འདི་ཡིན། ད་ང་རང་ཚོ་གི་འདི་ཟེར་གི་འདུག་བ། ཞབས་བརྟན་སྒྲུབ་ཞབས་བརྟན་སྒྲུབ་ཟེར་གི་འདུག་བ། ཞབས་བརྟན་ཟེར་ན་ག་རེ། ཞབས་བརྟན་སྒྲུབ་ཟེར་ན་ཚང་མས་ཞབས་བརྟན་ཆེ་བོ་རེད། ཞབས་བརྟན་སྒྲུབ་ཟེར་གི་འདུག་ཞབས་བརྟན་ཟེར་ན་ག་རེ། བྱས་ཙང་ཀ་ཞབས་བརྟན་ཟེར་གི་ཞབས་ཟེར་དེ་སྐུ་ཚེ་ཞབས་པད་ཟེར་དེ་རེད། སྐུ་ཚེ་ཞབས་པད་ད་ཡིན་རྒྱུ་སྐུ་ཚེ་བརྟན་པ་སྐུ་ཚེ་ཟེར་དེ་རེད། ཚེ་ཞབས་བརྟན་ཟེར་དུས་དཔེར་ན། རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་ལབ་ན་རྒྱལ་བ་རིན་པོ་ཆེ་གི་ཞབས་ཟེར་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཡིན་རྒྱུ་ད་རྐང་པ་ཟེར་དེ་རེད་བ། ཡིན་ན་ཡང་གོ་བ་འདི་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ། བྱས། བརྟན་ཟེར་དེ་བརྟན་པོ་བཟོས་པ། བརྟན་པོ་བཟོས་ཟེར་དེ་ག་རེ་རེད། སྐུ་ཚེ་ལ་གེགས་བར་ཆད་འདྲ་ཡོང་གི་འདུག་ན་དེ་འདྲའི་གེགས་བར་ཆད་མེད་པའི་ཐོག་ནས་སྐུ་ཚེ་ཡུན་རིང་པོ་ཅིག་གི་གནས་ཐུབ་ཡག་རེད་སོ། རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་ལབ་དུས་དེ་གོ་དགོས་རེད། ཡང་བླ་མ་ཅི་ཅི་གཅིག་གི་ཞབས་བརྟན་ཟེར་དུས་ཡང་བླ་མ་དེ་ལ་ཕར་གོ་དགོས་རེད། ཅི་ཅི་གཅིག་གི་ཞབས་བརྟན་ཟེར་དུས་ཕར་གོ་དགོས་རེད། ད་ད་ལྟ་དེ་ལ་སྤྱིར་བཏང་ཞབས་བརྟན་ཟེར་དུས་སྐུ་ཚེ་བརྟན་པ་བྱས། རྒྱལ་བ་རིན་པོ་ཆེ་ཞབས་བརྟན་ཟེར་དུས་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་བྱེད་ཡག་གི་ཨ་ནི་ཆོས་གཅིག་ལ་ཞབས་བརྟན་བྱེད་ཟེར་དེ་རེད། གཅིག་འགྲིག་སོང་བས། ཞབས་བརྟན་བྱེད་ཟེར་རྒྱལ་བ་རིན་པོ་ཆེ་ཞབས་བརྟན་བྱེད་ཟེར་འགྲིག་སོང་བ། འོ་དེ་རེད། ད་དེ་ལ་ཡ་ད་རིང་ངས་གལ་ཆེན་དོན་ཆེན་ཅིག་ཞུ་འདོད་ཡོད། རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་ཟེར་དེ་ཨ་ནི་སོ་སོའི་ངོས་ནས་སྒྲུབ་པའི་སྐབས་ལ་ཡ། དང་པོ་ཉིད་ལ་ཡ། ཞབས་བརྟན་བྱེད་ས་ཀྱི་ཡུལ་དེ་ག་འདྲ་ཅིག་རེད། ཞབས་བརྟན་བྱེད་མཁན་སོ་སོ་ག་འདྲ་ཅིག་རེད་དེ་བསམ་བློ་གནང་དགོས་རེད། བྱས་ན་ཞབས་བརྟན་བྱེད་ས་ཀྱི་ཡུལ་དེ་རྒྱལ་བ་རིན་པོ་ཆེ་རེད་བ། རེད་བ། རྒྱལ་བ་རིན་པོ་ཆེ་གི་ཆེད་དུ་ཞབས་བརྟན་བྱེད་དགོས་རེད་བ། ཡིན་ནའི་ང་ཚོ་སྐབས་རེ་རྒྱལ་བ་རིན་པོ་ཆེའི་ཆེད་དུ་ཞབས་བརྟན་བྱེད་དགོས་ཡོད་ལབ་ན་ལམ་སང་ཨ་ལས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་གྱི་ཡོད་མ་རེད་པས། རྒྱལ་བ་རིན་པོ་ཆེ་ལ་བར་ཆད་འདྲ་ཅིག་ཡོད་རེད་པས་ཟེར་དུས། རྒྱལ་བ་རིན་པོ་ཆེ་ལ་བར་ཆད་ཡོད་ཤག་ཤག་འདྲ་པོ་ཅིག་གི་བསམ་བློ་འཁོར་ནས། ཧ་ཙི་ད་དཔེ་བསགས་རེད། ད་རྒྱལ་བ་རིན་པོ་ཆེ་ཞབས་བརྟན་བཤད་ཅིག་ག་ས་བར་ཆད་ཞེ་པོ་ཡོད་རེད། ད་འདི་མེད་པ་བཟོ་དགོས་རེད་བསམ་ན་ནོར་རེད་ད། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་སངས་རྒྱས་གཅིག་ལ་ནད་ན་ཚ་དང་བར་ཆད་ཟེར་མཁན་རྩ་བ་ཉིད་ནས་ཡོད་མ་རེད། དེ་བཞག་ན་ང་ཚོའི་གི་བཤེས་གཉེན་བསྟེན་ཚུལ་ནོར་རེད། ཧ་གོ་སོང་ང་། ཧ་གོ་སོང་ང་། ད་འོ་ན་རྒྱལ་བ་རིན་པོ་ཆེ་ཞབས་བརྟན་ཟེར་དེ་ག་རེ་བྱས་ནས་སྒྲུབ་དགོས་རེད་ལབ་ན། ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་སློབ་མ་སོ་སོ་བསོད་ནམས་དམན་པའི་དབང་གིས་རྒྱལ་བ་རིན་པོ་ཆེ་སངས་རྒྱས་ཡིན་པ་ལ། རྒྱལ་བ་རིན་པོ་ཆེ་ཁོ་རང་པའི་སྐུ་ཚེ་པའི་ཁྲི་ལོ་ནས་བརྟན་ཐུབ་ཡ་དང་སྐུ་ཚེ་བརྒྱ་མ་མཐའ་ཡིན་པའི་ཞལ་གྱིས་བཞེས་པ་ནང་བཞིན་113་བཞུགས་ཐུབ་ཡ་གི་ནུས་པ་ཡོད་པ་ལ། ང་ཚོའི་བསོད་ནམས་དམན་པའི་དབང་གིས་ང་ཚོས་དེ་ལ་ཡ་ལོངས་སུ་སྤྱོད་མ་ཐུབ་ཡ་གི་འགལ་རྐྱེན་ཅིག་སླེབས་ཡོད་རེད། དེ་འགལ་རྐྱེན་བར་ཆད་དེ་སླེབས་ཡ་དེ་ང་ཚོའི་གི་རྐྱེན་བྱས་ནས་སླེབས་ཡོད་རེད། རེད་སོང་ང་། དེ་འདྲའི་ང་ཚོའི་རྐྱེན་གྱི་ཐོག་ནས་སླེབས་བསྡད་ཡ་གི་འགལ་རྐྱེན་བར་ཆད་དེ་མེད་པ་བཟོ་ཡ་གི་དོན་དག་ལ་ང་ཚོའི་ཞབས་བརྟན་བྱས་དེ་རེད། ཧ་གོ་སོང་ངས། རྒྱལ་བ་རིན་པོ་ཆེ་གི་ཧ་ལམ་མ་སོང་ན་ཞབས་བརྟན་ཉི་མ་གཉིས་གསུམ་ཅིག་ཚོགས་ཡོང་དུས་རྒྱལ་བ་རིན་པོ་ཆེ་ལ་ཕན་ཐོགས་འགྲོ་གི་ཡོད་པའི་བཟོ་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་ལ་སྐྱོན་ཡོད་པ་དང་ནོར་འཁྲུལ་ཅིག་ཡོད་པ་ཡིན་ཙང་ང་ཚོས་འདི་མེད་པ་བཟོ་དགོས་ཡོད་བཟོ་འདྲ་ཅིག་མ་རེད། ད་རྩ་བ་ཉིད་ནས་མ་རེད། ད་ང་འདྲ་བོ་ཅིག་གིས་ཞབས་བརྟན་སྒྲུབ་ལབ་ན་ཡིན་འགྲོ། ང་ཐ་མལ་པ་ལས་དང་ཉོན་མོངས་པའི་གཞན་དབང་ཅན་དེ་འདྲ་ཅིག་ང་ལ་བར་ཆད་དང་ན་ཚ་མང་པོ་ཡོང་ཡ་བྱས། ད་འདི་ཨ་ནི་མེད་པ་བཟོ་ཡ་ཡིན་འགྲོ། སོ་སོ་ཁང་པའི་ནང་ལ་ཞབས་བརྟན་བྱས་ཏེ་སོ་སོ་གིས་ནོར་འཁྲུལ་བྱས་ནས་སྡིག་པ་བསགས་ནས་ཨ་ནི་དེ་ཡིན་འགྲོ། རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་སྒྲུབ་ཟེར་དེ་འདྲ་མ་རེད། མཁྱེན་སོང་ང་། རྒྱལ་བ་རིན་པོ་ཆེ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ལྷ་སྐུ་ཤར་བ་འཕགས་མ་སྒྲོལ་མ། འཕགས་མ་སྒྲོལ་མའི་གི་སྤྲུལ་པ་དྲག་ཏུ་ཁྲོས་པ་དཔལ་ལྡན་ལྷ་མོ། དཔལ་ལྡན་ལྷ་མོའི་གི་དེ་འདྲའི་གི་ཨ་ནི་བའི་ལྷ་མོ་དོན་གྲུབ་ཟེར་མཁན་གྱི་ཨ་ནི་གི་སྐྱེས་བུ་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་དངོས་ཡིན་པ། རྒྱལ་དབང་སྐུ་ཕྲེང་13་པ་ཆེན་པོའི་གི་སྤྲུལ་པ་དངོས་ཡིན་པ་དེ་མཁྱེན་པའི་ཐོག་ནས་འདི་འདྲ་བ་ཅིག་བོད་ཀྱི་ཨ་ནི་དབུ་ཁྲིད་ལ་ཡང་ཕེབས་ཐུབ་པ་ཡིན་ན། ཨ་ནི་བོད་ཀྱི་འགྲོ་བ་བོད་མི་ས་ཡ་དྲུག་གིས་གཙོ་བྱས་པའི་འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་ཕན་པ་ཅིག་ཡོང་གི་རེད། སངས་རྒྱས་ཀྱི་བསྟན་པ་ལ་ཕན་པ་རྒྱ་ཆེན་ཅིག་ཡོང་གི་རེད་ཟེར་ནས་དགོངས་ནས། ཨ་ནི་ལྷ་མོ་དོན་གྲུབ་ཀྱི་མཚན་ཡོད་བསྡད་པའི་སྐྱེས་བུ་ཞིག་ལ་ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་ནང་བཞིན་གྱི་མ་ནོར་བའི་ཐོག་ནས་ངོས་འཛིན་གནང་། སྐུ་ཕྲེང་13་པ་ཆེན་པོའི་གི་སྤྲུལ་པ་ཡིན་པ་ནང་བཞིན་མ་ནོར་བ་ངོས་འཛིན་གནང་ནས་བོད་ཀྱི་དབུ་ཁྲིད་ཆགས་རེད་ད། ནོར་ནས་མ་རེད་ད། མ་ནོར་ནས། མ་ནོར་ནས་ཆགས་པ་ཡིན་ཙང་སངས་རྒྱས་དང་སྤྱན་རས་གཟིགས་ཡིན་པ་ལ་ཐེ་ཚོམ་ཡོད་མ་རེད། རྒྱལ་དབང་སྐུ་ཕྲེང་13་པ་ཡིན་པ་ལ་ཐེ་ཚོམ་ཁོ་རང་ཡོད་མ་རེད་ད། འདི་ཡིན་དུས་སངས་རྒྱས་ལ་ཡང་བར་ཆད་ཡོད་རེད། སངས་རྒྱས་ལ་ཡང་གཅིག་གི་ན་ཚ་ཡོད་རེད་ལབ་བསྡད་ན། དེ་ནི་ང་ཚོ་སངས་རྒྱས་ཟེར་ཡ་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཟེར་དེ་སྐྱག་རྫུན་ཁོ་རང་རེད་ད། ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ཡིན་ན་ཡང་དཔེར་ན་མི་འགའ་ཤས་སོ་སོའི་ནང་ལ་ཡ། རླུང་རྟ་ཆེན་པོ་ཡོད་པའི་སྐབས་ལ་སོ་སོའི་ནང་ལ་ཟས་གོས་གནས་མལ་ལ་སོགས་པ་ནོར་མང་པོ་ཡོང་གི་འདུག་བ། ད་ཡང་སོ་སོའི་ནང་ལ་ནོར་བུ་འདྲ་བོ་དང་གསེར་དང་དངུལ་གྱི་ཅ་ལག་རྩ་ཆེན་པོ་ཡོད་ན་ཡང་བསོད་ནམས་ཟད་འགྲོ་ཡོང་དུས་དེ་བརླག་འགྲོ་གི་འདུག་བ། མིས་ཁྱེར་འགྲོ་གི་འདུག་བ། གང་བྱུང་མང་བྱུང་ཆགས་ཀྱི་འདུག་བ། བེད་སྤྱོད་མེད་པ་ཆགས་ཀྱི་འདུག་བ། འོ་དེ་ནང་བཞིན་ང་རང་ཚོ་བོད་མི་གཙོ་བོར་བྱས་པའི། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་གཙོ་བོར་བྱས་པའི་འགྲོ་བ་སེམས་ཅན་ཐམས་ཅད་ལ། ཨ་ནི་ནོར་བུ་རིན་པོ་ཆེ་རྩ་ཆེན་པོ་གཅིག་རྒྱལ་བ་ཡིད་བཞིན་ནོར་བུ་ཟེར་གཅིག་ད་འཛམ་བུ་གླིང་ལ་ཕེབས་ནས་གཅིག་ཡོད་རེད་ད། ད་དེ་ང་རང་ཚོ་རང་གི་བསོད་ནམས་ཀྱི་རྒྱབ་འཁྱོལ་ན། སྐུ་ཚེ་ཞབས་པད་བརྟན་པ་དང་འཕྲིན་ལས་ཕྱོགས་བཅུར་རྒྱས་པ་དེ་ཡོང་གི་ཡོད་རེད། ང་རང་ཚོ་བསོད་ནམས་ཀྱི་རྒྱབ་མ་འཁྱོལ་ན་ནོར་བུ་རིན་པོ་ཆེ་རྩ་ཆེན་པོ་ཡོད་ན་ཡང་བེད་སྤྱོད་མེད་པ་དང་ནོར་བུ་རིན་པོ་ཆེ་རྩ་ཆེན་པོ་དེ་སྙུང་གཞི་བར་ཆད་མེད་ན་ཡང་བར་ཆད་ཡོད་པའི་ཚུལ། སྙུང་གཞི་མེད་ན་ཡང་སྙུང་གཞི་ཡོད་པའི་རྣམ་པ་དེ་འདྲ་ཅིག་མཛད་དགོས་ཡ་ཅིག་ཆགས་ནས་ཨ་ནི་ང་ཚོ་དང་ཁ་བྲལ་འགྲོ་གི་ཡོད་རེད། མཁྱེན་སོང་ཨ། འོ་དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་ཞབས་བརྟན་སྒྲུབ་མཁན་གྱི་བསམ་བློ་ག་རེ་བཏང་། སྐྱབས་མགོན་རིན་པོ་ཆེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད། ང་ཚོ་ལ་ཡང་དེ་འདྲ་འདྲ་བོ་ཅིག་གི་བླ་མ་དང་དབུ་ཁྲིད་ཐོབ་པ་དེ་བསམ་གྱིས་མི་ཁྱབ་པ་རེད། ད་ང་ཚོས་དབུ་ཁྲིད་དེ་ང་ཚོས་བདག་པོ་རྒྱག་ཐུབ་པ་ཅིག་དགོས་རེད། དེ་ཁོང་པའི་སྐུ་ཚེ་ཞབས་པད་བརྟན་ཐུབ་པ་ཅིག་དགོས་རེད། དེ་ལ་བར་ཆད་ཡོང་ཡ་དེ་ང་ཚོའི་ཐོག་ནས་ཡོང་གི་འདུག་ད་ང་ཚོས་བསོད་ནམས་དེ་ཡར་སྤེལ། ང་ཚོས་ཀྱི་པའི་ཐོག་མེད་ནས་བསགས་པའི་སྡིག་སྒྲིབ་དེ་ཚོ་དག་པར་བྱས། དེ་བྱེད་ཡ་གི་ཆེད་དུ་ད་ཞབས་བརྟན་ཚུགས་དགོས་བསམ་ནས། དེའི་ཁེ་བཟང་དེ་སོ་སོ་ལ་ཡོད་པ་བསམ་བློ་འཁོར་བའི་ཐོག་ནས་ཞབས་བརྟན་སྒྲུབ་དགོས་རེད། རེད་བ། གཞན་ཁྲལ་བཟོ་རེ་བྱས་ནས་སྐུ་མདུན་གྱི་ཞབས་བརྟན་ཡོད་རེད། ཤོག་ཨ། ཕར་ཤོག་ཨ། ཤོག་ཨ་ལབ། རེད་བ། དངོས་གནས་བྱས་ན་ཤོག་ཨ་ལབ་དགོས་མ་རེད་ད། ཤར་ཤར་ཡོང་དགོས་རེད་ད། སོ་སོའི་དོན་དག་རེད། སྐད་ཆ་དྲང་པོ་བཤད་ན། སྐད་ཆ་རྗེན་པ་དང་གསལ་པོ་བཤད་ན། རེད་སོང་ཨ། དངོས་ཡོད་གནས་ཚུལ་ཞུ་གི་ཡོད་ད། རེད་བ། དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ང་རང་ཚོ་སོ་སོ་ཚང་མ་ཡར་འཛོམས་ནས་ཨ་ཙི། ད་དངོས་གནས་ད་ནི་ད་རིང་རྒན་གྱིས་དེ་འདྲས་གསུངས་སོང་། ང་ཚོ་ཧ་གོ་མི་འདུག་བ། ད་དངོས་གནས་ད་ནི་དངོས་ཡོད་གནས་ཚུལ་ལ་ད་སྐྱབས་མགོན་རིན་པོ་ཆེ་དངོས་གནས་ང་ཚོའི་བླ་མ་ནི་ཡིན་པ་ལ་ཐེ་ཚོམ་མེད། སྤྱན་རས་གཟིགས་ཆགས་བསྡད་ཡོད་རེད། སངས་རྒྱས་དངོས་ཆགས་ཡོད་རེད། ཁོང་ལ་བར་ཆད་ག་བ་ཡོད། ན་ཚ་ག་བ་ཡོད། སྙུང་གཞི་ག་བ་ཡོད། ཡིན་ནའི་ཁོང་ལ་བར་ཆད་སྙུང་གཞི་ཡོང་ཡ་དེ་ང་ཚོ་བསོད་ནམས་དམན་པའི་དབང་གིས་རེད་ཤག་ང་ཚོ་ནོར་བའི་དབང་གིས་རེད་ཤག་ང་ཚོ་དམ་ཚིག་དེ་ཉམས་པའི་ཐོག་ནས་རེད་ཤག་དེ་ཡིན་པ་ཡིན་ཙང་། ཞབས་བརྟན་སྒྲུབ་ཡ་དེ་ང་ཚོའི་ཆེད་དུ་རེད་འདུག་མ་གཏོགས་རྒྱལ་བ་རིན་པོ་ཆེ་ལ་ཁོ་རང་ལ་ཞབས་བརྟན་སྒྲུབ་དགོས་ཡ་མི་འདུག་ཁོང་སངས་རྒྱས་ཚར་རེད་བསམ་པ་ཅིག་གི་ཐོག་ནས་ཞབས་བརྟན་ལ་ཕེབས་དུས་འདུག་སེ་ཕེབས་པ་རེད། གཅིག་མཁྱེན་སོང་ཨ། གཅིག་བྱས། ད་ཞབས་བརྟན་ལ་འདིར་ཕེབས་ཚར། ཨ་ནི་ཞབས་བརྟན་ལ་ཕེབས་ཡོང་དུས་ད་གིན་ནང་བཞིན་ཀུན་སློང་བཅོས་དགོས་དེ་ཚོ་མ་བཅོས། ཞབས་བརྟན་བྱེད་དུ་བྱེད་མ་འགྲོ། བསྡད་པའི་དུས་ཚོད་ཏག་ཏག་མ་འབྱོར། ཅེས་ཡོང་པ་ཡིན་པ་ཡིན་ན་ཡང་སླེབས་པ་དང་ཀུན་སློང་མ་བཅོས་པ་བྱས་བསྡད། ཨ་ནི་ཟ་ཡ་ཟས། བཏུང་ཡ་དེ་འཐུང་། ཨ་ནི་དེ་ནས་ཅིག་འདོན་པ་ར་ཅིག་འདོན་པའི་ཁ་ཐུག་དེ་ཕྱེད་ཀ་འདོན་གྱི་ཡོད་པའི་བཟོ་འདྲ། ཕྱེད་ཀ་འདོན་གྱི་མེད་པའི་བཟོ་འདྲ། ཨ་ནི་ཅིག་གིས་འདོན་པ་འདོན་གྱི་འདོན་གྱི་བ་ཡི་ཁྱོད་ག་རེ་ཡིན་པ། ག་ནས་ཡོང་པ། བདེ་པོ་ཡིན་པས། དེང་སང་ག་འདྲས་ཡོད་ནང་ཟེར་སྐད་ཆ་བཤད་ཀྱི་བཤད་ཀྱི་བར་དུ་གཅིག་ནས་གཉིད་ཁུག་གི་ཁུག་གི། དེ་འདྲའི་ར་ཅིག་ཐོག་ནས་ཞབས་བརྟན་བྱས་ན་ནུས་པ་ཐོན་གྱི་རེད་པས། ཁག་པོ་རེད། 1959ལ་བོད་ལ་ཛ་དྲག་གཉན་འཕྲང་བྱུང་བའི་སྐབས་ལ། ད་གཅིག་གིས་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་རིས་སུ་མ་ཆད་པའི་དགོན་པ་གྲྭ་ཚང་ནང་ལ་ཞབས་བརྟན་ག་ཚོད་བསྒྲུབས་ཡོད་རེད། འགྲོ་བ་མི་མང་གིས་ཞབས་བརྟན་ག་ཚོད་བསྒྲུབས་ཡོད་རེད། མ་ཎི་ག་ཚོད་བགྲངས་ཡོད་རེད། ཡིན་ན་ཡང་བོད་སྐྱབས་ཐུབ་མ་སོང་ཨ། ཨོ་ད་རྒྱུ་རྐྱེན་མང་པོ་ཡོད་རེད། དེ་ནང་བཞིན་ད་ལྟ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་འདི་འདྲས་གནང་གི་གནང་གི་གནས་ཚུལ་དེ་ཚོ་ཨ་མཆོག་ལ་གོ་གི་གོ་གི་ད་དུང་ཡང་ཞབས་བརྟན་སྒྲུབ་སྟངས་དེ་ཚོ་ཚུལ་བཞིན་མཐུན་པ་ཡག་པོ་ཅིག་མ་བྱུང་ན། ང་ཚོའི་གི་རེ་བ་བཅངས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ནས་བཞུགས་ཐུབ་ཡ་ཅིག་ཡོང་གི་ཡོད་འགྲོ་མེད་འགྲོ་ཐེ་ཚོམ་རེད་ད། ད་ལྟ་ནས་ང་ཚོ་གི་ཡག་པོ་བྱས་པ་ཡིན་པ་ཡིན་ན་སྐུ་ཚེ་ཞབས་པད་བརྟན་ཡ་དེ་ཏན་ཏན་ཡོང་གི་རེད། རེད་སོང་ཨ། དེ་ཡིན་པ་ཡིན་དུས་ང་ཚོ་ལ་རག་ལས་ཡོད་རེད། དེ་ཡིན་དུས་ཞབས་བརྟན་གང་བྱས་པ་དེ་སྤུས་དག་པོ་བྱེད་བསམ་པ་བྱེད། དེ་བ་ཕྱག་ལེན་གནང་མཁན་ཚོ་ཡིན་ནའི་དེ་གལ་ཆེན་དོན་ཆེན་ཞེ་པོ་རེད་ད་བསམ་པ་བྱེད། དེ་ཕེབས་མཁན་གྱི་མི་མང་ཡིན་པ་ཡིན་ནའི་དེ་གལ་ཆེན་དོན་ཆེན་རེད་ད། ད་ལྟར་ཧུར་ཐག་འབད་ཐག་བྱེད་དགོས་རེད་བསམ་པ་བྱེད། དེ་འདྲ་ཞིག་དགོས་རེད། གཉིས་བྱས། ད་དེ་ནས་གསུམ་པ་དེ་ག་རེ་རེད་ལབ་ཡིན་ན། འདིར་ཕེབས་པའི་ཁ་ཐུག་དེ་ལ་ཡ། ཨ་ནི། ད་གིན་ཤོག་གུ་དེ་ག་པར་འདུག་གས། འདི་ཞུ་འོ་དེ། དཔེར་ན་འདིར་ཕེབས་ཡོད་ན་དཔེ་མཚོན་ཅིག་བཞག་ན་ད་ལན་ང་ཚོ་ཉི་མ་གསུམ་དེ། ཨ་ནི། ཐུབ་པའི་མཚན་སྔགས་ཨོཾ་མུ་ནེ་མུ་ནེ་མ་མུ་ནེ་སྭཱ་ཧཱ་དེ་རེད་འདུག་བ། དེ་ནས་དམ་ཚིག་རྡོ་རྗེའི་གཟུངས་སྔགས། དེ་ནས་སྨན་བླའི་བསྟོད་པ་དང་གཟུངས་སྔགས། གུ་རུའི་ཚིག་བདུན་གསོལ་འདེབས་འདི་གས་དེ་ཨ་ནི་ང་རང་ཚོའི་ཞབས་རིམ་སྒྲུབ་དགོས་འདུག་བ། རེད་འདུག་བ། ད་ལན་དཔེ་མཚོན་འདི་རེད་འདུག་བ། བྱས་ཙང་ད་དང་པོ་ཉིད་ལ་ངས་འདི་ཞུ་གི་ཡིན་ད། ང་ཚོའི་གི་འདོན་ཡ་ཉི་མ་གསུམ་རིང་ག་ཞབས་བརྟན་འདི་སྒྲུབ། ད་ཞབས་བརྟན་སྒྲུབ་དུས་ཙམ་པ་ད་གིན་ཞུས་སོང་བ། དང་པོ་གལ་ཆེན་དོན་ཆེན་ཡིན་པའི་གནས་ཚུལ་འདི་མ་ཤེས། སུའི་དོན་དག་ཡིན་པ་དེ་མགོ་ཅིག་མ་ཚོས་གཅིག་གཉིས་པ་དེ་འདིར་ཕེབས་བྱས་ཨ་ནི་གཉིད་ར་ཁུག་སྐད་ཆ་ར་བཤད་དེ་དུས་ད་གསུམ། དེའི་སྒང་ལ་གང་འདོན་ཡ་གི་ལུང་ཡང་མེད། དེའི་དོན་དག་དེ་ཧ་མ་གོ་དེ་བྱས། དེ་དང་མཉམ་དུ་ཨ་ནི་ཞབས་བརྟན་བྱེད་ས་ལ་ཡང་ཕེབས་ཡོང་དུས་འདོན་པ་དེ་གལ་ཏེ་ཧུར་ཐག་འདོན་པ་ཡིན་ན་ཡང་དུས་རྒྱུན་དུ་ནས་ནམ་ཞག་རྒྱུན་དུ་ནས་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་བ་ནང་བཞིན་ང་རང་ཚོ་གཅིག་གི་ཕྱོགས་གཅིག་ནས་མི་ཚོ་ཚང་མ་བྱམས་བརྩེ་ལྡན་པའི་ཐོག་ནས་མཐུན་པོ་བྱེད་དགོས་དེ་མ་བྱེད། རྒྱུན་ལྡན་ནས་སྟོན་པའི་རྗེས་འཇུག་གི་ནང་པ་ཚང་མ་ཆོས་གྲོགས་བྱས་ནས་ཡག་པོ་དགོས་དེ་མ་བྱེད། དེའི་སྒང་ལ་ང་རང་ཚོ་བོད་པ་ཚོ་ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ལ་ཡང་བླ་མ་བསྟེན་གྱི་བསྟེན་གྱི་ལ་བླ་མའི་གི་དམ་ཚིག་སྲུང་དགོས་ཡོད་དེ་ཚོ་མ་བྱེད། དེའི་སྒང་ལ་ཡང་ཆོལ་ཁ་ཆོས་ལུགས་དེ་ལོ་རེ་རེ་ལ་རྙོག་དྲ་ཆེན་པོ་རེ་རེ་ཅིག་སླེབས་བསྡད་ཀྱི་འདུག་བ། སུས་བཟོ་གི་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུས་བཟོ་གི་ཡོད་མ་རེད་ད། རྙོག་དྲ་དེ་ཚོ་དང་པོ་ནས་མ་ཡོང་ཡ་གི་བཀའ་སློབ་ཚང་མ་གནང་དགོས་ཡ་གནང་ཚར་རེད། གནང་གི་གནང་གི་ལ་ཤེས་ཀྱི་ཤེས་ཀྱི་ལ་ཡང་སོ་སོ་གི་རང་ཕྱོགས་གཞན་ཕྱོགས་ཀྱི་ཆགས་སྡང་གི་བསམ་བློ་སྡུག་ཅག་དེ་གི་བཟོ་ཡོང་གི་འདུག་བ། བྱས་ཙང་ནམ་ཞག་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་བཞག་པ་དེ་བླང་དོར་ལམ་སྟོན་བཀའ་སློབ་དེ་ཏག་ཏག་ཅིག་མ་འགྲོ། ཞབས་བརྟན་ཉི་མ་གསུམ་བཟོས་ནས་བར་བར་འདོན་ནས་ག་བ་ཕན་གི་རེད། ཨོ་ཞབས་བརྟན་ངོ་མ་དེ་རྟག་པར་བྱེད་དགོས་རེད། ག་རེ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་གིས་གང་གསུངས་པ་དེ་ལ་བླང་དོར་ལམ་སྟོན་ཚུལ་བཞིན་དུ་བྱས་ནས་ལམ་སྟོན་མ་ནོར་བ་ཅིག་གནང་གི་ཡོད་པ་ནང་བཞིན་དེ་ལ་ཐེ་ཚོམ་སོམ་ཉི་མེད་པར་གོམ་པ་བརྒྱབ་ནས་འགྲོ་དགོས་དང་པོ་དེ་རེད་སོང་བ། རྒྱུན་ལྡན་ནས་ནམ་ཞག་རྒྱུན་དུ་ནས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ལ་ང་ཚོ་ལ་ག་རེ་དགོས་རེད། དམ་ཚིག་རྡོག་རྩ་གཅིག་ཏུ་སྒྲིལ་ཟེར་དགོས་རེད། དམ་ཚིག་གཙང་མ་རྡོག་རྩ་གཅིག་སྒྲིལ་འདྲ་བོ་འདི་ཞབས་བརྟན་ངོ་མ་དེ་རེད་ཟེར་ཏེ། དེ་རྩ་བ་ཉིད་ནས་མ་བྱེད་པ་བྱས། ཨ་ནི་ནམ་ཞག་དེའི་སྒང་ལ་དཔེ་འཐུས་ཤོར་བཏང་རྐྱང་བཏང་དེ་ནས་ཡང་སྡོམ་པ་ར་ཅིག་འདོན་ནས་ལྷ་དེ་ཚོས་ག་རེ་ཡིན་ན་གང་ཞིག་སྡོམ་པ་འདོན་རྐྱང་རྐྱང་འདོན་ནས་མར་ལབ་དང་དེའི་སྐྱོན་འདུག་གཉིས་སྐྱོན་འདུག་འདི་བྱེད་རྒྱུ་མི་འདུག་ཟེར་མར་ལབ་དང་རེད་བ། དངོས་གནས་དྲང་གནས་མོ་རྒྱག་མཁན་ཡིན་ནའི་འདྲ་ལྷ་དེ་ཚོ་ཡིན་ནའི་འདྲ། ངས་ཡང་ད་ཚན་རིག་ཐོག་ནས་བཤད་གོ་ད་ཚན་རིག་གི་རིག་པའི་ཐོག་ནས་རེད་བ། ཅིག་དཔེར་ན་བམ་ར་ཅིག་འཐོར་འགྲོ་ཡོད་པ་ཡིན་ན་ལྷ་དེ་ཚོ་གིས་ཤེས་ཀྱི་ཡོད་ན་དང་པོ་ཉིད་ནས་ལམ་ཨོ་ད་དེ་ཉེན་ཁ་ཞེ་པོ་འདུག་ཟེར་འདོན་ད། བམ་ཆ་ཚང་ཐོན་ཚར་ནས་ཡང་ཅིག་ཉེན་ཁ་འདུག་ལབ་ནས་བཏོན་ཡོང་། དེ་ག་རེ་བྱེད་པ་དེ། རྡོ་རྗེ་གདན་ལ་བམ་ཡོད་ན་ག་རེ་ཡིན་ན་གནས་ཚུལ་མ་བྱུང་གོང་ནས་ལྷ་དེ་ཚོ་གིས་གཟིགས་ནི་གཟིགས་ཀྱི་ཡོད་ཀྱི་རེད། ཨ་ནི་ཁོ་རང་མིན་གསུངས་བཞག་ཡིན་ན་ད་དུང་དཔེ་ཡག་ག་ཡོད་རེད་བ། རེད་བ། དེ་ཚོ་འདི་ཡིན་པ་ཡིན་དུས། ད་ག་རེ་ཡིན་ན་འདྲ་མེད་ན་འདྲ། ང་རང་གིས་ག་རེ་དྲན་གྱི་འདུག་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་ད་ལྟ་འདི་སངས་རྒྱས་མངོན་སུམ་མིའི་རྣམ་པ་ལ་ཕེབས་བསྡད་པ། དངོས་གནས་དྲང་གནས་དཔེ་ཐོ་ཀ་ར་སྐུ་ཤ་རློན་པ་འདི་རེད་ད། སངས་རྒྱས་སྐུ་ཤ་རློན་པ་དེ་གི་གསུང་རྒྱུ་དང་དེ་ལ་ནམ་ཞག་རྒྱུན་དུ་ནས་འཐུས་ཤོར་བཏང་ནས་ལོགས་སུ་འདོན་པ་འདྲ་པོ་ཅིག་འདོན་བསྡད་དེ་གི་ག་ཚོད་ཕན་གི་ཡོད་འགྲོ། ད་ལྟ་འདོན་པ་འདོན་ན་ཡང་ལོ་མཇུག་མ་ཞབས་བརྟན་སླེབས་ཀྱི་རེད་ལྟོས་ཨ་ཁྱེད་རང་ཚོ། ལས་ཐག་ཆོད་ལས་ད་ལོ་ཞབས་བརྟན་འདི་བབས་སོང་། ལོ་མཇུག་མ་ཡང་ཞབས་བརྟན་བབས་ཀྱི་རེད། ག་རེ་བྱས་བབས་དགོས་རེད་ཡང་ཅིག་འགྲིག་གོ་མ་རེད། འགྲིག་སོང་ང་། འགྲིག་སོང་ང་། ཞབས་བརྟན་བབས་མི་དགོས་ཡ་ཅིག་ནམ་ཞག་རྒྱུན་དུ་ནས་བྱས་དང་། རེད་བ། བྱས་ཙང་འདི་ཡིན་དུས། ད་ང་མཚམས་ཅིག་ཁ་ཐུག་དེ་སེམས་པ་འདི་རྒྱུན་ནས་སྐྱིད་པོ་ཡོང་གི་མི་འདུག་རྒྱུན་དུ་སྐུ་མདུན་གྱི་བཀའ་སློབ་ད་ག་འདྲ་བོ། ཆོས་དང་འཇིག་རྟེན་གང་ནས་བལྟས་ན་ཡང་མ་ནོར་མ་འཁྲུལ་བ་དུས་ཚོད་དང་འཚམས་པ། ཧ་པ་པ། ད་ལྟ་སྐྱབས་མགོན་རིན་པོ་ཆེ་འདི་ང་རང་ཚོ་འདུག་སེ་གྲྭ་ཆས་མཆོད་ནས་བཞུགས་འདུག་བ། ཡིན་ན་ཡང་ཨོར་ཐོ་ཌོག་སི་ཟེར་གྱི་རེད་དབྱིན་ཇིའི་སྐད་ལ། གང་ཡང་མ་ཤེས་མཁན་གྲྭ་ཆས་མཆོད་ནས་ཁུག་ཀྱོག་ནང་འཛུལ་ནས་འདི་འདྲ་མ་རེད་ད། འཛམ་བུ་གླིང་གི་གནས་ཚུལ་ཡོངས་རྫོགས་མཁྱེན་བསྡད་པའི། འཛམ་བུ་གླིང་གི་དུས་ཚོད་དང་ཡུལ་དང་གནས་སྟངས་ལ་དཔག་པའི་དཔེ་མཁྱེན་པ་ཡོད་བསྡད་པ། བརྩེ་བ་ཡོད་བསྡད་པ། དཔེ་དུ་ཁོ་རང་ཐབས་ལམ་ལ་མཁས་པ། ཐབས་ཇུས་སྟོན་ཐུབ་པ། ད་གང་ལྟར་ད་དེ་ལས་ལྷག་ག་ཡོང་ཡ་ཡོད་ཁོ་རང་མ་རེད། ད་དེ་འདྲ་ རྒྱལ་དབང་སྐུ་ཕྲེང་13་པ་ཆེན་པོས་ཀྱང་ང་ལས་ལྷག་པ་བསྟན་འཛིན་རྒྱ་མཚོ་ཡོད་གསུངས་ཚར། ད་ཡིན་རྒྱུ་ཁོ་རང་གཉིས་ངོ་བོ་གཅིག་རེད། སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། སྐུ་ཕྲེང་13་པ་ཡང་སྤྱན་རས་གཟིགས་རེད། སྐུ་ཕྲེང་14་པ་ཡང་སྤྱན་རས་གཟིགས་རེད། ཡིན་ན་ཡང་སྐུ་ཕྲེང་13་པས་ཀྱིས་ག་རེ་གསུངས་ཡོད་རེད། ང་ལས་ལྷག་པ་བསྟན་འཛིན་རྒྱ་མཚོ་ཡོད་ཟེར། སྐུ་ཕྲེང་14་པ་དེ་ཞེ་པོ་ཅིག་ཕེབས་ཡོད། ཆོས་ཕྱོགས་ནས་བཤད་པ་ཡིན་པ་ཡིན་ན་རྒྱལ་དབང་སྐུ་ཕྲེང་བདུན་པ་ནང་བཞིན། ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ན་རྒྱལ་དབང་སྐུ་ཕྲེང་ལྔ་པ་དང་13་པ་ནང་བཞིན། དེ་གས་ཚང་མ་བསྡུས་བསྡད་པ་ཅིག་ཡོད་རེད་ད། ད་དུང་ངས་ཀྱི་ཧམ་པ་མ་རེད་ད། ངས་བཤད་པ་ཡིན་ན། ང་རང་ཚོ་གི་དུས་འཁོར་དབང་ཆེན་ཞུ་ག་འགྲོ་གི་ཡོད་རེད་དེ། དཔལ་དུས་ཀྱི་འཁོར་ལོ་ལོགས་ཀ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཁོ་རང་དུས་འཁོར་རེད། རེད་སོང་ཨ། སྔ་འགྱུར་རྙིང་མའི་གི་བླ་མ་ཆེན་པོ་ག་རེ་ཡིན་གོ། འཇམ་དབྱངས་མཁྱེན་བརྩེ་ཡིན་ན་གཅིག་གིས་གསུངས་ཚར། དཔལ་དུས་ཀྱི་འཁོར་ལོ་ཁོ་རང་རེད། སྤྱན་རས་གཟིགས་ལོགས་ཀ་གང་ཡོད་མ་རེད། ཁོ་རང་རང་རེད། རེད་སོང་ཨ། དེའི་ནང་བཞིན་གཅིག་གིས་ཨ་ནི་ག་རེ་ཟེར་དགོས་རེད་པས། ད་ལྟའི་སྐྱབས་མགོན་རིན་པོ་ཆེ་འདི་ཆོས་ཕྱོགས་ནས་བྱེད་སྒོ་རྣམ་གསུམ་ག་རེ་བྱེད་དགོས་ཡིན་ནའི་བྱེད་ཐུབ་མཁན་གྱི་སྐྱེས་བུ་ཆེན་པོ། ཆབ་སྲིད་ནས་བྱེད་སྒོ་རྣམ་གསུམ་ག་རེ་གནང་དགོས་ཡིན་ནའི་གནང་ཐུབ་མཁན་གྱི་སྐྱེས་བུ། སྤྱི་བཏང་གི་འགྲོ་བ་མི་གཅིག་ཡིན་པའི་ཐོག་ནས་ལམ་སྟོན་བྱེད་དགོས་ཚུལ་ག་གནང་ཐུབ་མཁན་འདི་འདྲ་ཅིག་གི་སྐྱེས་མཆོག་ཆགས་བསྡད་ཡོད་རེད། སྐྱེས་མཆོག་དེ་འདྲ་ཡིན་པ་ཡིན་དུས། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་ཤག་ཟེར་དུས་ཙམ་པ་ང་ཚོས་དེ་ལ་དོགས་པ་ཐེ་ཚོམ་མ་ཟ་ད། དེ་ཕ་ད་ཤར་རྒྱག་ལགས་སོ་ཟེར་ནས་ཅིག་འགྲོ་བསྡད་ད། དཔེར་ན་ང་རང་སྒེར་གྱི་སྐད་ཆ་བཤད་དགོས་རེད་བ། ངས་བྱང་ཆུབ་ཀྱི་སེམས་སྒོམ། ཕན་པའི་བསམ་སྒོམ། འཆར་གཞི་ཅིག་བཏིང་ནས་ཨ་ནི་ངས་ཅིག་ཅིག་བྱེད་དགོས་རེད་སྙིང་ལབ་དུས་ང་རང་དགེ་ཕྲུག་ང་ལ་དགའ་པོ་ཡོད་མཁན་ཡིན་པ་ངས་ཤེས་ཀྱི་ཡོད། འདི་གཅིག་ཡང་འགྲིག་གི་མི་འདུག་འདྲ་པོ་དང་ཅི་ཅི་ལ་རང་ང་ཉོབ་ཉོབ་ཡོང་གི་འདུག་ངས་ཚང་མ་བསམ་བཏང་ཚར་རེད། འཆར་གཞི་བཏིང་ཚར། ཨ་འདུག་ཡིན་ད་ཟེར། ཨ་ནི་ལགས་སོ་ལབ་ནས་འགྲོ་ན་སྐྱོན་དགོས་ནི་ཡོད་མ། བྱས་ཙང་ལགས་སོ་ལབ་ནས་ཏག་ཏག་ཅིག་འགྲོ་དང་། གལ་ཏེ་དངོས་གནས་དྲང་གནས་ཡང་སོ་སོའི་ངོས་ནས་བད་སྐོར་སོ་སོ་ལ་ཡང་ཅིག་རྣམ་དཔྱོད་མི་འདྲ་བ་ཅིག་བོད་རྒྱལ་ཁབ་ཀྱི་དོན་དག་ཆོས་ཀྱི་དོན་དག་རྦད་དེ་ཞེ་པོ་དེ་འདྲའི་གི་ཡང་བསམ་འཆར་འདྲ་བོ་དང་མི་འདྲ་བ་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་པ་ལ་འཁོར་མ་ཐུབ་ཡ་ཅིག་དེ་འདྲའི་ར་ཅིག་ཡོད་ན་ཨ་ནི་མཇལ་ཁ་ཞུས། ང་དེ་འདྲའི་ཅིག་བསམ་བློ་འཁོར་གི་འདུག་ག་འདྲས་འདུག་བས་ཟེར་ཞུས་ན་འགྲིག་གི་རེད། རེད་སོང་བ། ད་དེ་འདྲ་ནི་ཏོག་ཙམ་ཁག་པོ་རེད། ཡོད་ད་ཡོང་སྲིད་པ་རེད་བ། ཁག་པོ་རེད་བ། དཔེར་ན་ངའི་རྒན་ལགས། བདག་གི་དགེ་བའི་བཤེས་གཉེན་ཆེན་པོ། བདག་ལ་ཡང་ཤེས་རབ་ཀྱི་མིག་སྦྱིན་མཁན། དངོས་གནས་དྲང་གནས་ཀྱི་པའི་རྒན་བློ་བཟང་རྒྱ་མཚོ་ཞུ་ཡ་ཅིག་ཡོད་རེད། མཚན་ཉིད་གྲྭ་ཚང་གི་ཨ་ནི་སློབ་སྦྱོང་། ལྷག་བསམ་རྣམ་དག་རེད་ཚུགས་པ་ལྟར་ཅོག་ད། སྐྱབས་མགོན་རིན་པོ་ཆེ་གིས་བཀའ་ཆ་གནང་སོང་ན་གྲུབ་ད་དེ་ཁྱོན་ནས། འོ་ད་དེ་འདྲ་འདྲ་བོ་ཡིན་ན་ཁོང་རྣམ་དཔྱོད་ཞེ་པོ་ཡོད་རེད། ཨ་མི་མཚམས་མཚམས་མི་སྐུ་མདུན་མཇལ་ཁ་ཞུ་མི་ཁ་ཐུག་ཞུ་གི་རེད། དེ་འདྲ་གནང་དགོས་ཀྱི་འདུག་དེ་འདྲ་གནང་རྒྱུ་མི་འདུག་དེ་འདྲ་ཞུ་གི་རེད་མི། དཔེར་ན་དབང་དེ་འདྲའི་སྐུ་མདུན་གནང་ཡོང་དུས་དབང་གི་ཁས་ལེན་ཞུ་ཡོད་རེད། དཔེར་ན་འཇིགས་བྱེད་འདྲ་བོ་དང་གསང་བ་དེ་ད་བོད་འདོན་དགོས་བྱུང་སོང་ན། དཔེར་ན་མི་མང་གཅིག་གིས་དབང་དེ་ཞུས་པ་ཡིན་ན། ད་བོད་དུ་དཔེ་ཆ་འདི་ག་ཚོད་སྐྱོར་དགོས་བ། དེ་ནང་བཞིན་གྱི་གྲྭ་ས་སྡེ་བ་དཔེ་ཆ་ཤུགས་ཆེན་པོ་ལྟ་བསྡད་མཁན་ཅིག་ཡིན་པ་ཡིན་ན། དཔེ་ཆ་ཞེ་པོ་ཅིག་ལྟ་དགོས་རེད། ཡང་ཁ་འདོན་འདི་ག་བྱས་བསྡད་ན་དཔེ་ཆ་ལྟ་ལོང་ཡོད་མ་རེད་བ། བྱས་ཙང་ཨ་ནི་སྐུ་མདུན་ལ་ཞུས་རེད། སྐྱབས་མགོན་རིན་པོ་ཆེ་དབང་གནང་བ་ཐུགས་རྗེ་ཆེ། ཡིན་ན་ཡང་དབང་གནང་བའི་གཞུག་གུ་ལ་ཡང་ཁས་ལེན་མང་པོ་ཅིག་མ་གནང་རོགས་གནང་། གྲྭ་ས་སྡེ་བ་དཔེ་ཆ་ལྟ་མཁན་དེ་ཚོ་ལ་ཡང་དཀའ་ངལ་ཏོག་ཙམ་འཕྲད་པ་ཡོང་གི་འདུག་མི་མང་ཚོ་ལ་ཡིན་ནའི་འདི་འདྲ་འདོན་ཐུབ་ཨ་ཡོང་ཟེར་ཞུས་དུས། ཨོ་དེ་དངོས་གནས་རེད་ད་གསུངས། ངས་དམིགས་བསལ་བཏང་གི་ཡིན་ད་ཟེར། ད་འཇིགས་བྱེད་ཀྱི་དཔའ་བོ་གཅིག་པའི་དབང་ཞུས་ན་ཡང་བདག་བསྐྱེད་འདོན་མི་དགོས་པ་བྱས། འཇམ་དཔལ་མཚན་བརྗོད་ཅིག་སྐྱོར་ན་འགྲིག་གི་ཡོད་པ་བཟོ་གི་ཡིན་ད་ཟེར། ཨོ་དེ་འདྲ་ཡོད། ད་དེ་ཚོ་དཔེ་དངོས་གནས་དྲང་གནས་དཔེ་བླ་མ་བསམ་གྱིས་མི་ཁྱབ་པ། ཡ་མཇལ་ཁ་ཞུ་དུས་བླ་མ་མར་པ་དང་རྗེ་བཙུན་མི་ལ་ཐུག་པ་ནང་བཞིན་ཡིན་ཙང་། ཞུ་མཁན་གྱིས་ཞུས་ཆོག་ཆོག་ཞུས་པ་ལ་རྣམ་རྟོག་ཡོད་མ་རེད། བླ་མས་ཀྱིས་ཡིན་ན་ཡང་དེ་མི་དེ་དངོས་གནས་100%ཡོད། དེ་གི་ལ་ཡ་དེ་ད་ག་སྤ་ག་མ་རེད་ཟེར་ནས་ཡིད་ཆེས་གནང་དགོས་རེད་བ། འོ་ད་དེ་འདྲ་ཡིན་ན་གནས་ཚུལ་ལོགས་ཀ་རེད། ཁྱེད་ང་ཚོ་ཤར་རྒྱག་ཕར་སྐུ་མདུན་གྱི་བཀའ་སློབ་ལ་ཤར་བསྐྱོད་བྱས་ཏེ་ངས་གལ་ཆེན་པོ་མཐོང་གི་འདུག་འོ་ད་འདི་ངས་ཅིག་ཞུ་ཡ་ཅིག་བྱས། དེ་འདྲ་ཡིན་ཙང་ངས་ག་རེ་ཞུ་གི་ཡོད་ལབ་ན། ཉི་མ་གསུམ་གྱི་ཞབས་བརྟན་འདི་གལ་ཆེན་རེད་དེ། དེ་ལས་ཀྱང་གལ་ཆེ་བ་ག་རེ་རེད། དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེའི་བཀའ་སློབ་བླང་དོར་ལམ་སྟོན་འདི་རྣམ་པར་དག་པ་བྱེད་རོགས་བྱེད། འདི་ང་ཚོ་ཚང་མས་བྱས་ན་དེ་འདྲའི་ཞབས་བརྟན་ཁ་ནས་འདོན་དགོས་ཡ་ཞེ་དྲག་ཡོང་གི་མ་རེད་དེ་ཞུ་གི་ཡོད་རེད་སོང་བ། འོ་འདི་སེམས་ལ་ཉར། ད་དེ་ནས་གཞི་ནས་ང་ཚོ་ཞབས་འདི་ཡིན་ད་དཔེ་ཆ་འདི། ད་ཁྱེད་རང་ཚོ་ཉི་མ་གསུམ་ཞབས་བརྟན་བྱེད་དུས་ད་དོ་སྣང་སྤྲད་ཨ། སྔོན་ལ་ཡ་ལུང་ཅིག་ཐོབ་ན་ཡག་པོ་ཡོད་རེད། དེ་ཡིན་ཙང་ཆོས་འབྲེལ་ཞལ་ཐུག་མཁན་ཚོ་ཆོས་ཟེར་མཁན་དེ་ལ་ཡ་འདི་བྱེད་ཆོག་མ་རེད། ཁྱོད་ང་རྩ་ནས་ལུང་ཞུས། ཁྱོད་ང་རྩ་ང་ལ་བླ་མ་བསྟེན། དེ་འདྲས་ལབ་ཆོག་མ་རེད། རང་མོས་ཚང་མ་ཅིག་སོ་སོའི་གི་འདོད་པར་བཞག་དེ་ཡིན་དུས་སོ་སོའི་འདོད་པ་རེད། ལུང་ཞུས་མ་ཞུས་འདོད་པ་རེད། ཡིན་ན་ཡང་མང་ང་འདི་ད་ན་ནིང་ནས་ཆོས་འབྲེལ་བྱུང་། མ་འོངས་པ་མུ་མཐུད་ནས་འགྲོ་ཡ་ཡིན་ཙང་ངས་ལུང་ཅིག་འདོན་གི་ཡིན། རེད་སོང་ཨ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་མངའ་རང་བཞིན་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། འགྲོན་བུ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ཡ། འོ་ད་དེ་ལ་དེ། དང་པོ་ཉིད་ལ་ཡ། ཐུབ་པའི་མཚན་སྔགས་བྱས་ནས། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་གི་སྔགས་ཡིན་པ་རེད། ད་དེ་ལ་ཡ། སྔགས་དེ་ལ་སོགས་སྔགས་དེ་མ་འདོན་གོང་ལ་བསྟོད་པ་ཅིག་འདོན་དགོས་ད། ད་བསྟོད་པ་དེ་ག་རེ་ཆགས་ཀྱི་འདུག་ལབ་ན། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་དེ་རེད། འདི་རྩ་བ་ཤེས་རབ་ནང་ལ་ཡོད་རེད། དེའི་ལུང་ཆ་ཚང་ངས་རྒྱལ་བ་རིན་པོ་ཆེ་རང་གི་སྐུ་མདུན་ནས་ཐོབ་པ་ཡིན། འོ་ད་འདི་ཕུལ་ཚར། ད་འདི་ནས་ཨོཾ་མུ་ནེ་མུ་ནེ་མ་མུ་ནེ་སྭཱ་ཧཱ་ཟེར་དེ་གྲངས་གསོག་བྱེད་དགོས་རེད། ད་འདི་གྲངས་གསོག་བྱེད་པའི་ཁ་ཐུག་དེ་ལ་ཡ། མ་གཞི་ངས་ཞབས་བརྟན་བྱེད་སྟངས་དངོས་གཞི་དེ་ཞུ་བ་བཤད། གང་ལྟར། ཨ་ནི། ཨོཾ། ཁ་ས་དེའི་སྔགས་དེ་ངའི་ལུང་དེ་སྐྱབས་མགོན་རིན་པོ་ཆེ་རྩ་ནས་ཐོབ་སོང་། ཨ་ནི། བཀའ་འགྱུར་ནང་ལ་ཡོད་པ་རེད་བ། ད་འདི་ཅིག་ཕུལ། རྣམ་པ་ཚོ་གི་རྗེས་ཟློས་ཅིག་གནང་ཨ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་སྭཱ་ཧཱ། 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 འོ་ལགས་སོ། འོ་ད་འདི་བྱས། ད་འདི་གཞུག་གུ་དེ་ལ་ཡང་སྨོན་ལམ་མདོར་བསྡུས་ཤིག་འདུག། དགེ་བ་འདི་ཡིས་མྱུར་དུ་བདག། སྟོན་པ་སངས་རྒྱས་འགྲུབ་གྱུར་ཅིག། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། འདི་བར་དུ་བྲིས། ད་དེ་ནས་འདི་གཞུག་གུ་དེ་ལ། དམ་ཚིག་རྡོ་རྗེའི་གཟུངས་སྔགས། ད་དེ་འདི་རེད། བླ་མ་དང་སློབ་མའི་བར་དུ་ལ། ང་རང་ཚོ་ནང་ཁུལ་སློབ་མ་ནང་ཕན་ཚུན་བར་དུ་ལ། ཨ་ནི་ང་རང་ཚོ་ཚང་མ་དམ་ཚིག་ཡག་པོ་ཅིག་དགོས་པ་རེད། དམ་ཚིག་ཟེར་དེ་ཤན་པ་ཆེ་བ་རེད། དམ་ཟེར་དུས་ཙམ་པ་དམ་བཅའ། ཚིག་ཟེར་དེ་དམ་བཅའ་བའི་ཚིག་དེ་ལ་དམ་ཚིག་ཟེར་དགོས་པ་རེད། བྱས་ཙང་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་རྩ་ནས་དུས་འཁོར་དབང་ཆེན་སོགས་འདྲ་བོ་དེ་འདྲའི་གི་སྐབས། ཡང་དེ་མ་ཡིན་པའི་གི་གང་ལྟར་ཆོས་ཞུ་བའི་སྐབས། ཡང་དེ་མ་ཡིན་པའི་སྤྱིར་བཏང་ང་ཚོ་སྐུ་མདུན་རྩ་ལ་དམ་བཅའ་མང་པོ་བྱེད་དགོས་པ་རེད། དེ་དམ་བཅའ་བྱས་པའི་ཚིག་ལ་དམ་ཚིག་ཟེར་བ་རེད། དེ་འདྲའི་གི་དམ་ཚིག་དེ་ཨ་ནི་ང་ཚོའི་གི་རྟག་པ་ཡག་པོ་བྱས་ནས་སྲུང་བ་ཡིན་ན་དམ་ཚིག་སྲུང་བ་ཟེར་བ་རེད། རྩ་བའི་འགྲོ་སྟངས་འདི་བྱས། ད་དེ་འདྲའི་གི་དམ་ཚིག་དེ་སྲུང་དགོས་པ་གང་ཞིག་ལ་ཨ་ནི་དམ་ཚིག་ཉམས་ནས་སྲུང་མ་ཐུབ་པ་བྱས་ནོར་འཁྲུལ་མང་པོ་ཤོར་ནས་སྡིག་སྒྲིབ་བསགས་དགོས་ཡོད་རེད། དེ་འདྲའི་གི་སྡིག་སྒྲིབ་དེ་དམ་ཚིག་དང་འགལ་བའི། དམ་ཚིག་སྡོམ་པ་དང་འགལ་བའི་སྡིག་སྒྲིབ་དེ་བསགས་ཡོང་དུས་དེ་འདྲའི་སྡིག་སྒྲིབ་དེ་དག་པའི་ཆེད་དུ་ཨ་ནི། སྔགས་ཅིག་བསགས་ཡ་ཅིག་གསུངས། དེ་འདྲའི་གི་སྔགས་དེ་དམ་ཚིག་རྡོ་རྗེའི་གཟུངས་སྔགས་བྱས་ནས། དམ་ཚིག་རྡོ་རྗེ་ཟེར་གྱི་ད་ལྷ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། བཅོམ་ལྡན་དམ་ཚིག་རྡོ་རྗེ་ཡིས། འགྲོ་རྣམས་དམ་ཚིག་ཉམས་པ་དག། བླ་མ་མགོན་པོས་སྐྱབས་མཛོད་པ། སྐུ་མདོག་ལྗང་གུར་ཕྱག་འཚལ་ལོ་ཟེར་དུས། སྐུ་མདོག་དེ་སྐུ་མདོག་ལྗང་གུ་ཡིན་པ། ཕལ་ཆེར་ཞལ་གསུམ་དུ་དྲན། ཨ་ནི་ཕྱག་དེ་བཞི་དུ་དྲན། འོ་ད་དེ་འདྲའི་གི་ལྷ་ཅིག་ཡོད་རེད། འོ་དེ་འདྲའི་གི་ལྷ་ཡི་སྐུ་དེ་ཨ་ནི་བསྒོམས་ནས་ཨ་ནི་དེའི་སྔགས་དེ་བགྲང་རྒྱུ་བྱས། ད་འདི་བཀའ་འགྱུར་འདི་ལུང་འདི་ཁ་ཐུག་སྐྱབས་མགོན་རིན་པོ་ཆེ་རྩ་ནས། འོ་རེད་རེད། དམ་ཚིག་རྡོ་རྗེ་བཟླས་པ་དཔེ་ཆ་ཁོ་རང་ལུང་ཅིག་ཐོབ་ཡོད་རེད། དེ་མ་ཟད་བཀའ་འགྱུར་ནང་ལ་ཡོད། ད་འདི་ལུང་ཕུལ་གི་ཡིན་ད་རེད་བ། ཨོཾ་ཨཔྲཱཛྙཱ་དཱིཀྵ་ཧཱུྃ། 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 འོ་ལགས་སོ། དེ་འགྲིག་པ་བྱེད། ད་དེ་ནས་སྨོན་ལམ། དགེ་བ་འདི་ཡིས་མྱུར་དུ་བདག། དམ་ཚིག་རྡོ་རྗེ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། ཁྱེད་ཀྱི་ས་ལ་འགོད་པར་ཤོག། དེ་གྲུབ། ད་དེ་ནས་གསུམ་པ་དེ་སྨན་བླའི་བསྟོད་པ་དང་གཟུངས་སྔགས་ཟེར་དེ་རེད་ད། སྨན་བླའི་བསྟོད་པ་དང་གཟུངས་སྔགས་ཟེར་ཡ་དེ། ཨ་ནི་ང་རང་ཚོ་བསོད་ནམས་དམན་པའི་དབང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྙུང་གཞི་བཞེས་པའི་རྣམ་པ་མཛད་ཀྱི་ཡོད། དེ་འདྲའི་གི་སྙུང་གཞི་བཞེས་པའི་རྣམ་པ་མཛད་པའི་སྐབས་ལ་ཨ་ནི་སྙུང་གཞི་དྲག་ཡག་གི་ཆེད་དུ། ཨ་ནི་སངས་རྒྱས་སྨན་གྱི་བླ་ལ་གསོལ་བ་བཏབ་ནས་ཨ་ནི་སྔགས་དེ་བགྲང་ཡས་དེ་ཨ་ནི་སྨན་བླའི་གཟུངས་སྔགས་བགྲང་པ་དེ་རེད། སྨན་བླ་ཟེར་ཡས་དེ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་གི་རྒྱལ་པོ་ཞུ་དེ་རེད། ད་ངས་སྨན་བླའི་དབང་དང་ལུང་དང་ཁྲིད་ཆ་ཚང་ཐོབ་ཚར་ཡིན། ད་འདིའི་ལུང་འདི་ཕུལ་གི་ཡིན་ད། དང་པོ་ཉིད་ལ་བསྟོད་པ་ཞིག་འདོན། བསྟོད་པའི་ལུང་ཕུལ་ན། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ་གསུངས་ཤག་བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། འོ་ད་དེ་བྱས། ད་འདི་ཡི་སྔགས་འདི་ཡང་རྗེས་ཟློས་གནང་ཤོག་ཨ། ཏདྱ་ཐཱ། ཨོཾ། བེ་ཁ་ཛེ། བེ་ཁ་ཛེ། མ་ཧཱ་བེ་ཁ་ཛེ། བེ་ཁ་ཛེ། རཱ་ཛ། ས་མུ་ག་ཏེ། སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཁ་ཛེ་བེ་ཁ་ཛེ། མ་ཧཱ་བེ་ཁ་ཛེ་བེ་ཁ་ཛེ། རཱ་ཛ་ས་མུ་ག་ཏེ་སྭཱ་ཧཱ། གསུམ་པ་དེ་ཡིན་ད། ཏདྱ་ཐཱ། ཨོཾ་བེ་ཁ་ཛེ་བེ་ཁ་ཛེ། མ་ཧཱ་བེ་ཁ་ཛེ། བེ་ཁ་ཛེ། རཱ་ཛ། ས་མུ་ག་ཏེ། སྭཱ་ཧཱ། ཨོ་ཡ། ད་དེ་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་གི་དེ་བྱས། ད་འདི་གི་ཡང་སྨོན་ལམ། དགེ་བ་འདི་ཡིས་མྱུར་དུ་བདག་སྨན་པའི་རྒྱལ་པོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་དེ་བྱས། ད་དེ་ནས་གུ་རུའི་ཚིག་བདུན་གསོལ་འདེབས་ཟེར་ཡོད་རེད། ད་འདི་ངས་འདུག་སེ་བཏང་ཡོང་དུས་ཐུབ་པའི་མཚན་སྔགས་དང་། ཨ་ནི་དེ་ག་ས། སྨན་བླའི་བསྟོད་པ་འདོན་ཡ་དང་དེ་ཚོ་བྲིས་ཏེ། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་བསྟན་པ་སྤྱི་དང་འབྲེལ་བའི་མཛད་པ་དེ་གས་ལ་ཡ་ད་གེགས་དབང་བར་ཆད་མ་ཡོང་ཡ་དེ་འདྲའི་ཅིག་ད་བྲིས་བསྡད་པ་བྱས། ད་དེ་ནང་ནས་གུ་རུའི་ཚིག་བདུན་གསོལ་འདེབས་འདོན་ཡ་དེ། བོད་ཁ་བ་གངས་ཅན་པའི་ཨ་ནི་ཅིག་ཆོས་སྲིད་ཀྱི་གནད་དོན་དང་འབྲེལ་ནས་གེགས་བར་ཆད་མ་ཡོང་བའི་ཆེད་དུ་དམིགས་བསལ་གྱི་གུ་རུ་གསོལ་འདེབས་དེ་གནང་གི་ཡོད་རེད། དེ་ཡིན་གཅིག་མིན་གཅིག་ཅིག་ཤེས་དགོས་རེད། གུ་རུ་རིན་པོ་ཆེ་གི་སྔགས་དེ་འདོན་པ་ཡིན་ན། ཨ་ནི་ཧ་ལམ་མང་སོ་ན་རྙིང་མའི་རྙིང་མ་ཅིག་ཆགས་ཀྱི་ཡོད་བཟོ་འདྲ་བོ་དེ་འདྲ་བསམ་བློ་ཁྱོན་ནས་བཏང་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་རང་གིས་ཨ་ནི་ཕྱག་དཔེ་ནང་ལ་ག་རེ་གསུངས་ཡོད་རེད། གྲུབ་མཆོག་མཚོ་སྐྱེས་རྡོ་རྗེ་དྲིན་པོ་ཆེ་གསུངས་ཡོད་རེད། གྲུབ་མཆོག་ཟེར་དུས་གྲུབ་ཐོབ་ཆེན་པོ། མཚོ་སྐྱེས་རྡོ་རྗེ་ཟེར་དུས་སློབ་དཔོན་པདྨ་འབྱུང་གནས། གྲུབ་མཆོག་མཚོ་སྐྱེས་རྡོ་རྗེ། དྲིན་པོ་ཆེ་ཟེར་དེ་ད་ར་དང་དྲ་གི་གུ་དྲིན་ན་དྲིན་པ་ན་རོ་པོ་ཆ་འགྲེང་བུ་ཆེ། དེའི་དོན་དག་དེ་བཀའ་དྲིན་ཆེན་པོ་ཟེར་བ་རེད། དེ་འདྲ་ཡིན་ཙང་སློབ་དཔོན་པདྨ་འབྱུང་གནས་དེ། སྤྱིར་བསྟན་པ། ཡང་སྒོས་བོད་ལ་ཡ་སངས་རྒྱས་ཀྱི་བསྟན་པའི་མེ་རོ་གསར་དུ་བཙུགས་པའི་སྐབས་ལ། ཕྱོགས་གང་ཅིའི་ཐོག་ནས་གེགས་བར་ཆད་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་པ་ཡིན་ཙང་། རྐང་བཙུགས་ནས་ཨ་ནི་སློབ་དཔོན་རིན་པོ་ཆེ་རང་ཉིད་ཀྱིས་བོད་ཀྱི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཨ་ནི་ཅིག་གི་རྣམ་པར་དག་པ་ཞིག་བཙུགས་ཐུབ་པ་དང་དར་ཞིང་རྒྱས་པ་ཡོང་ཡས་ཀྱི་དོན་དག་ལ་ཨ་ནི་སློབ་དཔོན་རིན་པོ་ཆེ་གིས་ཨ་ནི་ཕྱོགས་གཅིག་ནས་བོད་ས་ཡོངས་རྫོགས་བྱིན་གྱིས་བརླབས། འགལ་རྐྱེན་བར་ཆད་ཨ་ནི་བས་ཨ་ནི་ལྷ་སྲིན་གདུག་པ་ཅན་ཐམས་ཅད་ཨ་ནི་ཅིག་གི་ད་མ་ཅིག་གི་ག་རེ་ཟེར་དགོས་རེད། ཞི་བར་བྱས། དེ་འདྲའི་གི་ཐོག་ནས་དངོས་གནས་དྲང་ནས་བོད་ཁ་བ་གངས་ཅན་པ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་བསྐྱངས་ཡོད་རེད། རེད་བ། ཁོང་རྐང་བཙུགས་ནས་བོད་ཀྱི་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་བོད་ཀྱི་ཨ་ནི་བསྟན་དོན་དང་འབྲེལ་ནས་ཨ་ནི་སྐུ་ཡི་སྐྱེ་བ་བཞེས་པ་ཡིན་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་བོད་ཀྱི་གནད་དོན་དང་སྒང་ལ་སླེབས་ཡོང་དུས་སློབ་དཔོན་རིན་པོ་ཆེ་འདི་འབྲེལ་བ་ཆེན་པོ་ཅིག་དང་གནད་འགག་ཆེན་པོ་ཆགས་ཡོད། དེ་འདྲ་ཡིན་ཙང་ང་རང་ཚོ་རི་བོ་དགེ་ལྡན་པ་ཡིན་ན་ཡང་འདྲ། ས་སྐྱ་ཡིན་ན་ཡང་འདྲ། བཀའ་བརྒྱུད་ཡིན་ན་ཡང་འདྲ། སྔ་འགྱུར་རྙིང་མ་དེ་ལོས་ཀྱང་ལོས་ཏེ། ང་རང་ཚོ་ཚང་མས་ཀྱི་བོད་ཀྱི་བསྟན་སྲིད་ལ་དགོངས་པ་བཞེས་མཁན་ཅིག་ཡིན་པ་དང་། བོད་ཀྱི་བསྟན་པ་ལ་ཡང་གལ་ཆེན་དོན་ཆེན་ཅིག་བརྩི་གི་ཡིན་ན། སློབ་དཔོན་རིན་པོ་ཆེ་དེ་ང་ཚོ་གལ་ཆེན་བརྩི་དགོས་པ་མཁྱེན་སོང་ང་། དེ་འདྲ་ཡིན་པ་ཡིན་ཙང་། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཅིག་ནང་ལ་དེ་འདྲའི་ཅིག་ཡོད་རེད། དེ་ང་ཚོས་ཅིག་ཤེས་ན་ཡག་པོ་རེད། བོད་ལ་སངས་རྒྱས་ཀྱི་བསྟན་པ་ལ་གེགས་དབང་བར་ཆད་ཡོང་བའི་སྐབས་ལ། གེགས་དབང་བར་ཆད་བཟློག་པའི་ཆེད་དུ་མཐུ་སྟོབས་ཀྱི་བདག་ཉིད་ཀྱི་རྣམ་པ་ལ་ཨ་ནི་སློབ་དཔོན་རིན་པོ་ཆེ་ཕེབས་པ་ཡིན། ཡང་སློབ་དཔོན་རིན་པོ་ཆེ་ཁོང་རང་གིས་ བོད་ལ་སངས་རྒྱས་ཀྱི་བསྟན་པ་དར་བ་ཡིན་པ་གང་ཞིག་ལ་ཡུལ་དང་དུས་ཀྱི་དབང་གིས་ཉམས་འགྲོ་ཡོང་དུས་སངས་རྒྱས་ཀྱི་བསྟན་པའི་གི་འགྲེལ་བཤད་མ་ནོར་བ་གཅིག་དང་ཡང་དག་པ་གཅིག་ཀུན་གྱི་པའི་བློ་ལ་འཇུག་ཐུབ་པ་གཅིག་འདི་འདྲ་ཅིག་དགོས་ཀྱི་ཡོད་ཙང་། སློབ་དཔོན་པད་མ་འབྱུང་གནས་ཁོང་རང་གིས་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་ཡི་སྤྲུལ་པ་དང་། རྗེ་ཙོང་ཁ་པ་ཆེན་པོའི་གི་སྤྲུལ་པ་སྟོན་པ་ཡིན་གསུངས་རེད། དེ་ཟེར་དུས་རྗེ་ཙོང་ཁ་པ་དེ་ངོ་བོའི་ཆ་ནས་སློབ་དཔོན་རིན་པོ་ཆེ་རེད། ཧ་གོ་སོང་ང་། དཔལ་ལྡན་ཨ་ཏི་ཤ་ཡང་ངོ་བོའི་ཆ་ནས་སློབ་དཔོན་རིན་པོ་ཆེ་རེད། ལྷག་པར་དུ་སློབ་དཔོན་རིན་པོ་ཆེ་དང་སྤྱན་རས་གཟིགས་ཟེར་དུས་ཁག་ཁག་ག་ཡང་ཡོད་མ་རེད། འོད་དཔག་མེད་ཟེར་དུས་ཁག་ཁག་ག་ཡང་ཡོད་མ་རེད། རེད་བ། ལོངས་སྐུ་ཐུགས་རྗེ་ག་ས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས་སོ། སྤྲུལ་སྐུ་པད་མ་འབྱུང་གནས་ལ་གསོལ་བ་འདེབས་སོ་ཟེར་གི་འདུག་བ། བྱས་ཙང་སྤྱན་རས་གཟིགས་ཀྱི་སྤྲུལ་པ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་རྣམ་པ་མི་འདྲ་རེད་མ་གཏོགས་ད་ག་རེད། དེ་ཡིན་ཙང་ང་རང་ཚོའི་ངོས་ནས་སློབ་དཔོན་པད་མ་འབྱུང་གནས་ལ་ཡ་ཨ་ནི་ཅིག་དད་གུས་བྱས། དེ་ཡི་མཚན་སྔགས་བསགས། བོད་ཀྱི་གནད་དོན་དང་འབྲེལ་ནས་གསོལ་བ་བཏབ་བྱས་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་བ། དེ་ཡིན་ཙང་དེ་འོག་དེ། གུ་རུའི་ཚིག་བདུན་གསོལ་འདེབས། ད་གུ་རུའི་གསོལ་འདེབས་མང་པོ་ཡོད་པའི་ནང་ནས་ཚིག་བདུན་གསོལ་འདེབས་དེ་རྩ་ཆེ་ཤོས་གཅིག་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེའི་ལུང་ཅིག་ཕུལ་གི་ཡོད། ད་ཚང་མས་ཡག་པོ་གསན་ཨ། ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་ཁྱེད་མ་རེད་མ་རེད། ཁྱེད་ཚོ་སྐྱོར་དགོས་མ་རེད། ངས་དེ་ཆོབ་ཅིག་ལངས་ག། ངས་མར་ལུང་འདོན་ཡོང་དུས་ཁྱེད་ཚོས་མ་ཉན་པ་ཅིག་སྐྱོར་ན་ཁྱེད་ཚོས་ང་ལ་ལུང་ཕུལ་དགོས་རེད་ད། མ་གཞི་ཡག་པོ་འདུག། མ་ཡ་ལུང་འདྲེན་ཡ་ཡ་ལུང་འདྲེན། ཨོ་ཡ། ཡ་ད་འོ་ན་འདི་རྗེས་ཟློས་ཅིག་གནང་དང་ཡ། ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱིས། བྱིན་གྱིས་རློབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ད་དེ་ལ་སྔགས་མི་འདུག་སྟེ་སྔགས་མཉམ་དུ་ཞུ་གི་འདུག། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོ་ཡ། ད་འདི་ཤོག་གུ་ནང་ལ་ཡོད་པའི་ལུང་ཚང་མ་ཕུལ་ཡིན། འདི་ནང་ལ་མེད་བསྡད་པ་མ་ཎི་དེ་འདི་ནང་མི་འདུག། ད་ངས་འདི་མ་ཎི་གི་ལུང་འདི་ཕུལ་གི་ཡིན་པ་རེད་བ། ད་ངས་ལ་བསྟོད་པ་དེ་ཡིན་ན། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་སྐལ་བ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོ། ད་དེ་ནས་སྐྱབས་མགོན་རིན་པོ་ཆེ་གི་ད་འཕྲིན་ལས་སྒྲུབ་མཁན་ད་ལྷ། ལྷ་མ་ཡིན། ཨ་ནི་དེ་མང་པོ་ཡོད་རེད། ད་ཡིན་ནའི་དེའི་ནང་ནས་ད་རྩ་བ་གཙོ་བོ་གཅིག་དེ་རྗེ་བཙུན་སྒྲོལ་མ་རེད། དེ་ཡིན་དུས་ད་རྗེ་བཙུན་སྒྲོལ་མའི་གི་ལུང་ཅིག་ཕུལ་གི་ཡིན་ད། ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོ་ཡ། ས་གནས་འགོ་འཛིན་ག་པར་བཞུགས་འདུག། ང་ཚོ་འདི་ཕ་རུ་ཕ་རུ་ཞབས་བརྟན་སྒྲུབ་ཡོང་དུས་སྒྲོལ་མ་འདི་འདྲའི་སྐྱོར་གྱི་ཡོད་རེད་པས། སྒྲོལ་མ། སྐྱོར་གྱི་རེད་བ། ཨ་ནི་སློབ་དཔོན་རིན་པོ་ཆེ་དང་འབྲེལ་ནས་བསམ་པ་ལྷུན་གྲུབ་བར་ཆད་ལམ་སེལ་སྐྱོར་གྱི་ཡོད་རེད་པས། བསམ་པ་ལྷུན་གྲུབ། སྐྱོར་གྱི་ཡོད་རེད་བ། འོ་ད་འདི་ཚོ་ལུང་ཕུལ་གྱི་ཡིན་ད། ད་རིང་ཁྱེད་རང་ཚོ་ལ་སྒྲོལ་མ་གི་ལུང་བྱས། བསམ་པ་ལྷུན་གྲུབ་བར་ཆད་ལམ་སེལ་དེ་ཚོ་ལུང་ཕུལ་གྱི་ཡིན་ད། ཨ་ནི་གཞུག་མ་ཞབས་བརྟན་སྒྲུབ་དུས་ཡག་པོ་འགྲིག་སོང་། ཨོ་ཡ། ཁྱེད་རང་ཚོ་ལུང་གང་ཐོབ་པ་དེ་ཐོ་བསྐྱོན་པ་ཡིན་ན་ཡག་པོ་ཡོད་རེད། ང་འདི་ཐོབ་སོང་འདི་ཐོབ། ཨ་ནི་གཞུག་མ་ལུང་གང་ཐོབ་ཡོད་གང་མ་ཐོབ་ ཨ་ནི་གསལ་པོ་ཧ་གོ་རེད་བ། ཨོ་ཡ། ད་དང་པོ་ཉིད་ལ། ཤེས་རབ་སྙིང་པོ་སྐྱོར་གི་ཡོད་རེད་ཡོད་མ་རེད། སྐྱོར་གི་ཡོད་རེད་བ། ཡ་འོ་ན་ཤེས་རབ་སྙིང་པོ་ལུང་འདི་འདོན་ན་འདི་ནང་ལ་གོ་རིམ་བྱས་ན་ཤེས་རབ་སྙིང་པོ་འདུག་ཤེས་རབ་སྙིང་པོའི་ལུང་འདི་ཅིག་ཕུལ། 174། 174། ཨོ། རྒྱ་གར་སྐད་དུ། བྷ་ག་བ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བོད་སྐད་དུ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་བའི་ཤཱཀྱའི་ཕུང་པོ་ཁྲོད་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་བརྟག་ཅིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱད་པར་འདོད་པ་དེས་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟ་བས་ན་ཆོས་ཐམས་ཅད་སྟོང་པ་ཉིད་དེ་མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ། བྲི་བ་མེད་པ། འགོང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་བྱེད་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད། མིང་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་འདི་ལ་བརྟེན་ཅིང་གནས་ཏེ། སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དེ། ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས། མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་མངོན་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་འདི་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མཉེས་པ་དང་མཉེས་པར་བྱེད་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་ཟད་པའི་ནང་བདེན་པ་བརྗོད་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ་ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱིས་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ། ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་དུ། རིགས་ཀྱི་བུ་དེ་དེ་བཞིན་དུ་ཇི་ལྟར་ཁྱོད་ཀྱིས་བསྟན་པ་དེ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱོད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་རིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཐམས་ཅད་དང་ལྡན་པའི་འཁོར་དེ་དག་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་ཇི་ལྟར་ཡིན། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ད་སྒྲོལ་མ་ཡིན་ད། 211། ན་མོ་ཨཱརྱ་ཏཱ་ར་ཡེ། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐུགས་རྗེ་གཏེར་ལ་ཕྱག་འཚལ་ལོ། རྗེ་བཙུན་སྒྲོལ་མ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་བ། སྤྱན་རས་གཟིགས་ཀྱི་སྤྱན་གཡས་པ་རེ་གཡོན་པ་རེ་གཅིག་ནས་ཕེབས་པ་རེད་བ། འདི་གི་ཡིན་པ་འདྲ་རིགས་བདག་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་བརྒྱད་ཅུ་གློག་ལྟར་བཀྲ་མ། འཇིག་རྟེན་གསུམ་ན་མཆོག་གི་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་གང་བ། བརྒྱད་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་རྫོགས་པའི་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསུང་གི་འབྱུང་གནས་རྒྱན་གྱི། པདྨའི་ཕྱག་ནི་རྣམ་པར་རྒྱས་མ། འཇིགས་པ་གསུམ་ལྡན་དཀའ་ཐུབ་ཞི་བ། བཟོད་པ་གསུམ་ལྡན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བའི་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་རྟོགས་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཐུབ་རབ་འོད་ཀྱིས། འདོད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་དམ་པ་ཞབས་ཀྱི་གནས་ལྡན། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་མཚན་བརྒྱད་ཅན་མེ་ལྷ་ཚངས་པ། ཀླུ་ལྷ་སྣ་ཚོགས་རྣམས་དབང་ཕྱུག་མཆོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་དྲི་བཅས་ཕྱག་དང་ཕཊ་ཀྱིས། ཕ་རོལ་འཁྲུལ་འཁོར་རབ་ཏུ་འཇོམས་མ། གཡས་བརྐྱང་གཡས་བསྐུམ་གཡོན་བརྐྱང་ཞབས་ཀྱི་གནས་ལྡན། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་སྟུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་སྤྱན་ནི་དྲུག་གིས་ལྡན་མཛད། དགྲ་བོ་མཐུ་ཆེན་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞབས་པད་རབ་བརྗིད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་གཙོ། རྣམ་པར་ཐོགས་ཤིང་འགུགས་པར་ནུས་པ། ཉེས་མང་འཁྲུག་མི་གཡོ་བ་ཡི། ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། རྒྱལ་བ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ་བསྐལ་པའི་མཐའ་མ་མེ་ལྟར་འབར་བའི་ཁྲོ་བོའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའ་ཡིས། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས། མཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་མོ་སྤྱི་གཙུག་ཡི་གེ་ཧཱུྃ་གིས། རུས་པ་དུམ་བུ་རྣམས་ནི་འགས་མ། ཕྱག་འཚལ་བདེ་མ་དགྱེས་མ་བཞད་མ། མྱ་ངན་འདས་ཞི་བཅུད་བརྙེས་མ། གསུམ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་བཅོམ་པ་བརྙེས་མ། ཕྱག་འཚལ་ཀུན་ནས་བསྐོར་དགའ་བས། དགྲ་ཡི་ལུས་ནི་རྣམ་པར་འགེམས། ཡི་གེ་བཞི་པའི་སྔགས་ཀྱིས་བསྐུལ་བའི། རུས་པ་ཧཱུྃ་ལས་གྲུབ་མ་བརྙེས་མ། ཕྱག་འཚལ་ཏུ་རེའི་ཞགས་ནི་བསྡམས་པའི། ཧཱུྃ་གིས་གནོད་པའི་ས་བོན་བརྙེས་མ། རི་རབ་མེ་མདག་དགྲ་དང་འབིགས་བྱེད། འཇིག་རྟེན་གསུམ་ལས་གཡོ་བ་བརྙེས་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་མཚོ་ཡི་རྣམ་པས། དེ་དག་རྟག་ཅིང་ཕྱག་ན་བསྣམས་མ། རྟག་ཏུ་སྙིང་རྗེ་དཔལ་གྱི་ཡིད་ཀྱིས། དུག་རྣམས་མ་ལུས་པ་ནི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་རྣམས་ཀྱིས་བསྟེན་མ། ཀུན་ནས་གོ་ཆ་དགའ་བའི་བརྗིད་ཀྱིས། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བས་བརྒྱན་པའི། ཆོ་ངེས་པ་ལ་འོད་རབ་གསལ་མ། ཧ་ལ་ཉི་ཟེར་དུ་ཏྲ་ཡིས། ཤིན་ཏུ་དྲག་པོའི་དགྲ་ནི་སེལ་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་མཐུ་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་བརྗིད་བརྙེས་མ། རྩ་བའི་སྔགས་ཡིག་ཐུབ་པ་འདི་དང་། ཕྱག་འཚལ་པ་ནི་21། ལྷ་མོ་ལ་གུས་ཡང་དག་ལྡན་པའི། བློ་ལྡན་གང་གིས་རབ་བསྟེན་བགྱིས་ཏེ། སྲོད་དང་ཐོ་རངས་ལངས་པར་བྱས་ནས། དྲན་པས་མི་བརྗེད་ཐམས་ཅད་རབ་བསྟེན། སྡིག་པ་ཐམས་ཅད་རབ་ཏུ་ཞི་བའི། ངན་འགྲོ་ཐམས་ཅད་འཇོམས་པ་ཉིད་དུ། རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས། མྱུར་དུ་དབང་ནི་བསྐུར་བར་འགྱུར། འདི་ལས་ཆེ་བ་ཉིད་ནི་ཐོབ་ཕྱིར། སངས་རྒྱས་གོ་འཕང་མཐར་ཐུག་དེ་རུ། དེ་ཡི་དུག་ནི་དྲག་པོ་ཆེན་པོ། གཏན་ནས་སྤང་ཞིང་ཡང་འགྲོ་བ། ཟོས་པ་དང་ནི་འཐུངས་པ་ཉིད་ཀྱང་། དྲན་པ་རབ་ཏུ་གསལ་བ་ཉིད་དུ། གདོན་དང་རིམས་དང་དུག་གིས་བསད་པའི། སྡུག་བསྔལ་ཚོགས་ནི་རྣམ་པར་སྤངས་ཏེ། སེམས་ཅན་གཞན་པ་རྣམས་ལ་ཡང་ངོ་། མངོན་སུམ་དུ་ནི་མངོན་པར་འབྱུང་ན། བུ་འདོད་པས་ནི་བུ་ཐོབ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་རྙེད་དོ། འདོད་པ་ཐམས་ཅད་ཐོབ་པར་འགྱུར་ཏེ། བགེགས་རྣམས་མེད་ཅིང་སོ་སོར་འཇོམས་གྱུར་ཅིག་འཇོམས་གྱུར་ཅིག་རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དད་པས་ཕྱག་བགྱིའོ། མེ་ཏོག་བདུག་སྤོས་མར་མེ་འབྲས་ཞལ་ཟས་རོལ་མོ་ལ་སོགས། དངོས་བཤམས་ཡིད་ཀྱིས་སྤྲུལ་ནས་འབུལ། འཕགས་པའི་ཚོགས་རྣམས་བཞེས་སུ་གསོལ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་དེ་ནི་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་སོ་སོའི་སྐྱེ་བོ་ལ་སོགས་པའི་དུས་གསུམ་དགེ་བ་ཅི་བསགས་པའི། བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བ། ཕྱོགས་བཅུ་ཐུན་མོང་བསྟན་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་པར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོར་བྱིང་བ་ཡི། སེམས་ཅན་རྣམས་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། རིང་པོར་མི་ཐོགས་འགྲོ་བ་ཡི། འདྲེན་པའི་དཔལ་དུ་བདག་གྱུར་ཅིག་རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ནས། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། དེ་མ་ཐོབ་པའི་ཚེ་རབས་ཀུན་ཏུ་ཡང་། ལྷ་དང་མིའི་བདེ་བ་མཆོག་ཏུ་ནི། ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིམས་དང་ནད་ལ་སོགས། དུས་མིན་འཆི་བར་གྱུར་པ་སྣ་ཚོགས་དང་། རྨི་ལམ་ངན་དང་མཚན་མ་ངན་པ་དང་། འཇིགས་པ་བརྒྱད་སོགས་ཉེ་བར་འཚེ་བ་དང་། མྱུར་དུ་ཞི་བ་མེད་པར་མཛད་དུ་གསོལ། འཇིག་རྟེན་འཇིག་རྟེན་ལས་ནི་འདས་པ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་རྣམས། འཕེལ་ཞིང་རྒྱས་པའི་དོན་རྣམས་མ་ལུས་པ། འབད་མེད་ལྷུན་གྱིས་གྲུབ་པར་མཛད་དུ་གསོལ། ཕྲིན་ལས་གསུང་དབྱངས་ཐམས་ཅད་འཕེལ་བ། རྟག་ཏུ་ཁྱོད་ཐུགས་ཞལ་གཅིག་མཐོང་བ་དང་། སྟོང་ཉིད་རྡོ་རྗེ་རིན་པོ་ཆེ་ཡང་། ཀུན་ཏུ་དམ་པའི་རྒྱལ་བ། རྒྱལ་བའི་དཀྱིལ་འཁོར་ས་གཞི་དགའ་བ་དེ། པདྨའི་འདབ་མ་གཞོན་ནུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདིར་འདོད་ཤོག་བདག་གི་ཚེ་རབས་སྔོན་ནས་བསྒྲུབས་པའི་ལྷ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། སྔོ་ལྗང་ཞལ་གཅིག་ཕྱག་གཉིས་མྱུར་གཤེགས་མ། ཡུམ་གྱུར་ཨུཏྤལ་བསྣམས་པའི་བཀྲ་ཤིས་ཤོག་རྒྱལ་ཡུམ་སྒྲོལ་མ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཀུན་ལ་བདག་སོགས་འགྱུར་བར་ཤོག་ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པས་ཏེ། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། ད་སྒྲོལ་མ་ཚར་བ་བྱས། ད་འདི་ཡིན་ད། ག་རེ་ཟ། བར་ཆད་ལམ་སེལ་ག་བ་འདུག་བསམ་པ་ལྷུན་གྲུབ། ད་ཚང་མ་དེ་འདོན་མི་དགོས་པ་བྱས། བར་ཆད་ལམ་སེལ་དེ་འདོན་ན་རེད་བ། 366། གཞུག་མ་མ་འོངས་པ་ཡང་མུ་མཐུད་ནས་ཕུལ་ཆོག་རེད། 366། ཨོ་ཡ། 366ནང་ལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་མཚར་སྤྲུལ་པའི་སྐུ། རྒྱ་གར་ཡུལ་དུ་སྐུ་འཁྲུངས་དུས་སུ། བོད་ཡུལ་དབུས་སུ་ཞབས་བྱོན་བགྲོད་པ་དང་། ཨོ་རྒྱན་ཡུལ་དུ་སྐུ་བཞུགས་འགྲོ་དོན་མཛད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་ཡི་ངོ་མཚར་མཐོང་བའི་ཚེ། གཡས་པས་རལ་གྲིའི་ཕྱག་རྒྱ་བཅིངས། གཡོན་པས་འགུགས་པའི་ཕྱག་རྒྱ་བཅིངས། ཞལ་གཅིག་མཆེ་གཙིགས་གྱེན་ལ་གཟིགས། རྒྱལ་བའི་གདུང་འཛིན་སྒྲོལ་བའི་སྐུ། ཐུགས་རྗེས་བདག་ལ་བྱིན། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཆོས་རིན་ཆེན་སེམས་དཔའི་སྐུ། སྐུ་སེར་འོད་ཟེར་མདངས་དང་ལྡན། ཕྱག་གཡས་སྡེ་སྣོད་གླེགས་བམ་བསྣམས། གཡོན་པས་ཕུར་པའི་སྤུ་གྲི་བསྣམས། ཟབ་མོའི་ཆོས་རྣམས་ཐུགས་སུ་ཆུད། ཡང་ལེ་ཤོད་ཀྱི་པཎྜི་ཏ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་མཆོད་རྫས་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་ཅན་དམ་ལ་བཏགས་པའི་ཚེ། དྲི་མེད་རྣལ་འབྱོར་ཉམས་རེ་དགའ། རྒྱ་གར་བོད་ཡུལ་ས་མཚམས་སུ། བྱིན་གྱིས་བརླབས་ནས་བྱོན་པའི། དྲི་བསུང་སྤོས་ངད་ལྡན་པའི་རི། མེ་ཏོག་པདྨ་དགུན་ཡང་སྐྱེས། ཆོས་སྨན་བྱང་ཆུབ་བདུད་རྩིའི་ཆུ། དེ་ལྡན་དེ་ཡི་རྣལ་འབྱོར་དུ། སྐྱེས་མཆོག་ཚུལ་བཟང་ཆོས་གོས། ཕྱག་གཡས་རྡོ་རྗེ་རྩེ་དགུ་བསྣམས། གཡོན་པས་རིན་ཆེན་ཟ་མ་ཏོག། རཀྟ་བདུད་རྩི་ནང་དུ་བསྣམས། མཁའ་འགྲོ་དམ་ཅན་དམ་ལ་བཏགས། ཡི་དམ་ཞལ་གཟིགས་དངོས་གྲུབ་བརྙེས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་མཆོད་རྫས་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། རྒྱལ་བའི་བསྟན་པ་བཙུགས་པའི་ཚེ། གཡའ་རི་ནགས་ལ་སྒྲུབ་པ་མཛད། བསྙེན་ཕུར་ནམ་མཁའི་དབྱིངས་སུ་སྦ། རྡོ་རྗེ་ལྕགས་ཀྱི་གླང་ཆེན་དྲིལ་ཞིང་། ཙན་དན་ནགས་སུ་འཕང་མེ་སྤར། གྲུ་ཆེན་མཚོ་ཡང་སྐེམ། སྲིབ་ཀྱི་མུ་ཏིག་ས་གང་མུ་ཏིག་ས་གང་གསལ། ཡག་ཤ་ནག་པོ་རྡུལ་དུ་བརླག། འགྲན་གྱི་དོ་མེད་བདུད་ཀྱི་གཤེད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་མཆོད་རྫས་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྲིན་པོའི་ཁ་གནོན་མཛད་པའི་ཚེ། ཁྱེའུ་ཆུང་སྤྲུལ་སྐུའི་ཆ་ལུགས་ཅན། ཡ་མཚན་གཟུགས་བཟང་ཁ་དོག་ལེགས། ཚེམས་བགྲད་དབུ་སྐྲ་སེར་ལ་འཛེར། དགུང་ལོ་16་ལོན་པའི་ཚུལ། རིན་ཆེན་རྒྱན་ཆ་སྣ་ཚོགས་གསོལ། ཕྱག་གཡས་དཀར་ཡོལ་ཕོར་པ་བསྣམས། བདུད་དང་སྲིན་པོའི་ཁ་གནོན་མཛད། གཡོན་པས་སེང་ལྡེང་ཕོར་པ་བསྣམས། མོས་པའི་བུ་ལ་གསུང་སྒྱུར་མཛད། མགུལ་ན་ལྕགས་ཀྱི་ཕུར་པ་བསྣམས། ཡིད་ན་ལྷ་དང་གཉིས་སུ་མེད། གཉིས་མེད་སྤྲུལ་སྐུ་ཙན་དན་གྱི། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད། གུས་པས་མཆོད་རྫས་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། འདྲེ་ཡི་ཡུལ་དུ་དགོངས་པའི་ཚེ། མེ་དཔུང་ཤོག་གི་ས་གཞི་ལ། མདའ་རྒྱང་གང་གིས་མཚོན་ན། པདྨའི་སྟེང་དུ་སིལ་སིལ་ལ། པདྨའི་ནང་ན་དགོངས་པ་ཚེ། མཚན་ཡང་པདྨ་འབྱུང་གནས་ཞེས། རྫོགས་པའི་སངས་རྒྱས་དངོས་སུ་གསོལ། དེ་འདྲའི་སྐུ་ཡི་ཡང་། དེ་འདྲའི་སྤྲུལ་སྐུ་ཡ་མཚན་ཅན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ། གུས་པས་མཆོད་རྫས་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བོད་ཀྱི་ཉི་མ་མཛད་པའི་ཚེ། དད་ལྡན་འགྲོ་བ་འདྲེན་པའི་དཔལ། ག་ལ་གང་འདུལ་སྐུ་སྟོན། ཙང་ཀ་ལ་ཡི་ལ་ཐོག་ཏུ། དགྲ་ལྷའི་དགེ་བསྙེན་དམ་ལ་བཏགས། ཡུལ་ནི་ཚ་བའི་ཚ་ཤོད་དུ། ལྷ་ཡི་དགེ་བསྙེན་དྲེགས་པ་ཅན་21་དམ་ལ་བཏགས། མང་ཡུལ་དེའི་བྱམས་བྲན་དུ། དགེ་སློང་མོ་བཞི་ལ་དངོས་གྲུབ་གནང་། ཁྱད་པར་འཕགས་པའི་རིག་འཛིན་མཆོག། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་མཆོད་རྫས་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། པདྨ་ཐང་གི་དཔལ་དང་དུ། བརྟན་མ་12་དམ་ལ་བཏགས། བལ་ཡུལ་ལ་ཁའི་ལ་ཐོག་ཏུ། གངས་དཀར་ཤ་མེད་དམ་ལ་བཏགས། འདམ་ཤོད་ལྷ་བུའི་སྙིང་དྲུང་དུ། ཐང་ལྷ་ཡ་ར་ཤི་བའི་དམ་ལ་བཏགས། ཧེ་པུ་རི་ཡི་གཡང་ཁུག་ཏུ། ལྷ་སྲིན་ཐམས་ཅད་དམ་ལ་བཏགས། ཆེ་བའི་ལྷ་འདྲེ་ཐམས་ཅད་ཀྱིས། ལ་ལས་སྲོག་གི་སྙིང་པོ་བོར། ལ་ལས་བསྟན་པ་སྲུང་བར། ལ་ལས་བྲན་དུ་ཁས་བླངས་ཤིང་། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས། གུས་པས་མཆོད་རྫས་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དམ་པ་ཆོས་ཀྱི་བསྟན་པ་ནི། རྒྱལ་མཚན་ལྟ་བུར་བཙུགས་པའི་ཚེ། བསམ་མེད་མ་གྱུར་ལུས་ཀྱི་རིགས། རྒྱལ་བའི་དགོངས་པ་མཐར་ཕྱིན་ནས། སྐྱེས་མཆོག་གསུམ་གྱི་མཚན་ཡང་གསོལ། གཅིག་ནི་པདྨ་འབྱུང་གནས་ཞེས། གཅིག་ནི་པདྨ་སམ་བྷ་ཝ། གཅིག་ནི་མཚོ་སྐྱེས་རྡོ་རྗེ། གཅིག་གསང་མཚན་རྡོ་རྗེ་དྲག་པོ་སོགས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད། གུས་པས་མཆོད་རྫས་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བསམ་ཡས་མཆིམས་ཕུར་སྒྲུབ་པ་མཛད། རྐྱེན་ངན་བཟློག་ཅིང་དངོས་གྲུབ་གནང་། རྗེ་བློན་ཐར་པའི་ལམ་ལ། དོན་གསལ་བོན་གྱི་བསྟན་པ་བསྣུབས། ཆོས་སྐུ་དྲི་མེད་རིན་ཆེན་བསྟན། སྐལ་ལྡན་སངས་རྒྱས་ས་ལ་བཀོད། ཐུགས་རྗེས་བདག་ལ་བྱིན། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་། གསང་བའི་བར་ཆད་དབྱིངས་སུ། གུས་པས་མཆོད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དེ་བས་ཨོ་རྒྱན་ཡུལ་དུ་བྱོན། ད་ལྟ་སྲིན་པོའི་ཁ་གནོན་མཛད། མི་ལས་ལྷར་གྱུར་ཡ་མཚན་ཆེ། སྤྱོད་པ་རྨད་བྱུང་ངོ་མཚར་ཆེ། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་ལ་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་མཆོད་རྫས་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་ལྡན་འགྲོ་བ་འདྲེན་པའི་དཔལ། སྒྲིབ་པ་ཀུན་སྤངས་ཁམས་གསུམ་ས་ལེར་མཁྱེན། དངོས་གྲུབ་འབྱུང་གནས་བདེ་ཆེན་མཆོག་གི་སྐུ། བྱང་ཆུབ་སྒྲུབ་པའི་བར་ཆད་ངེས་པར་སེལ། ཞེས་པ་གསུངས་པ་རེད། བྱང་ཆུབ་སྒྲུབ་པའི་བར་ཆད་ངེས་པར་སེལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་མཆོད་རྫས་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་ཛཿ་སིདྡྷི་ཕ་ལ་ཧཱུྃ་ཨཱཿ། འོ་ལགས་སོ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོ་ཆེ། བར་ཆད་ཀུན་སེལ་བདུད་འདུལ་དྲག་པོའི་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འོ་ད་འདི་ཡན་ཆད་ལུང་འདི་ཚར། ད་བཞི་པ། དོན་ཚན་བཞི་པ། ཞབས་བརྟན་དངོས་གཞི་སྒྲུབ་དུས་བསམ་བློ་གཏོང་སྟངས་མདོར་བསྡུས་ཅིག་ཞུ་གི་ཡིན་ད། ད་ད་གིན་ཞུས་པ་ནང་བཞིན་ཁྱེད་རང་ཚོ་ནང་ནས་ཚུར་ཡོང་དུས་ནས་བསམ་བློ་ཡག་པོ་དང་ཀུན་སློང་ཡག་པོ་ཁྱེར་ཚུར་ཡོང་། ད་དེ་ཡར་འཛོམས་ཚར་བ་དང་ད་ལྟ་ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ་ཡོད་རེད། ཨ་ནི་མི་མང་ཚོ་ཡོད་རེད། དབུ་མཛད་སུས་གནང་གི་ཡོད་ནས་དབུ་མཛད་གནང་མཁན་ཚོ་གིས་ཨ་ནི་ད་ང་རང་ཚོ་ཞབས་བརྟན་ག་འདྲ་ཅིག་བྱེད་ཀྱི་ཡིན་ན་ཡང་ཨ་ནི་གཙོ་བོ་གསུམ་ཡག་པོ་དགོས་རེད། མ་བརྗེད་ཨ། ཞབས་བརྟན་ཡག་པོ་ཡོང་བ་ལ་གཙོ་བོ་གསུམ། དང་པོ། སྔོན་འགྲོ་ཀུན་སློང་རྣམ་པར་དག་པ། ཀུན་སློང་ཡག་པོ་དགོས་རེད། དངོས་གཞི། ཞབས་བརྟན་ག་རེ་བགྲང་གི་ཡོད་པ་ཡིན་ནའི་སྔགས་བགྲང་གི་ཡོད་ནའི་སྡོམ་པ་ག་རེ་འདོན་གི་ཡོད་ན་ཡང་དེ་རྣམ་པར་དག་པ་བྱས། དངོས་གཞི་རྣམ་པར་དག་པ། མཇུག་བསྔོ་བ་སྨོན་ལམ་རྣམ་པར་དག་པ་བྱས། དེ་གསུམ་དགོས་རེད་ད། སྔོན་འགྲོ་ཀུན་སློང་རྣམ་པར་དག་པ། དངོས་གཞི་ཞབས་བརྟན་རྣམ་པར་དག་པ། མཇུག་བསྔོ་བ་སྨོན་ལམ་རྣམ་པར་དག་པ་གསུམ། ད་དེ་ནས་དབུ་མཛད་ལགས་ཀྱིས་མར་གསུངས་ནས་ད་ང་ཚོ་སྔོན་འགྲོ་ཀུན་སློང་བཅོས་ཡ་ཡིན་ད། སེར་སྐྱ་མི་མང་ཚང་མས་ཀྱིས་ད་ཀུན་སློང་ཡག་པོ་བཅོས་དགོས་རེད་ད་ཟེར་ནས་བཀའ་སློབ་གནང་ནས། ཨ་ནི་གཞི་ནས་མར་ཅིག་གི་སྡོམ་པ་དབུ་བསྐུལ་གནང་རེད་བ། དབུ་བསྐུལ་གནང་བའི་ཁ་དབུ་བསྐུལ་གནང་ནས། སངས་རྒྱས་ཆོས་ཚོགས་མ་འདྲ་པོ་ཅིག་ལ་ཆ་བཞག་ན་སངས་རྒྱས་ཆོས་ཚོགས་མ་འདྲ་པོ་ཅིག་མར་འདོན་ནས་སྐར་མ་གཉིས་གསུམ་ཅིག་སྒོམ་རྒྱབ། ཀུན་སློང་ཡག་པོ་བཅོས། ཀུན་སློང་བཅོས་པའི་སྒོམ་རྒྱབ། སྐར་མ་གཉིས་ཙམ་གསུམ་ཙམ་ཅིག་སེམས་ནང་ལ་ཅིག་སྐྱབས་འགྲོ་སེམས་བསྐྱེད་ཀྱི་བཟོ་ལྟ་འདྲ་པོ་ཅིག་གང་ཐུབ་ཅིག་བཟོས། ད་ང་རང་ཚོ་སྡོམ་པ་འདོན་དུས་དཔེ་ནོར་གྱི་འདུག་མར་ཅིག་འགོ་ཅིག་བཙུགས་ཡོང་དུས་ནས། དང་པོ་ཁོ་རང་ནི་གཟུགས་པོ་བདེ་ཐང་ཁོ་རང་དེ་འདྲ་ཅང་མི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་བསགས་དགེ་བའི་ཚོགས་རྣམས་ཀྱང་། ཝེ་ཝེ་དེ་ཆ་སླེབས་མི་འདུག་ཕར་ཚུར་ཤོག་ཚུར་ཁྱེར་ཤོག་ཟེར། ཤོག་ག་རེ་ད་དེ་ད་ཁྱོན་ནས། སྡོམ་པ་མ་འདོན་གོང་ལ་དབུ་མཛད་ལགས་ཀྱིས་མར་གསུངས། ད་ཀུན་སློང་ཡག་པོ་བཅོས་དགོས་རེད། ད་སེམས་ཕར་གཡེང་ཚུར་གཡེང་མ་བྱེད། མིག་ཕར་ལྟ་ཚུར་ལྟ་མ་བྱེད། ཚང་མ་གིས་གཟབ་གཟབ་བྱེད་ཨ་ཟེར་ནས་སྐར་མ་གཉིས་གསུམ་ཅིག་བསམ་བློ་ཡག་པོ་དང་སྒོམ་ཅིག་རྒྱབ། སྐྱབས་འགྲོ་སེམས་བསྐྱེད་ཀྱི་ཚོར་བ་འདྲ་བོ་ཅིག་ཅིག་ཨ་ནི་མར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་མར་འདོན། ད་ཀུན་སློང་བཅོས་པ་དེ་ཚར། ད་ནི་དངོས་གཞི་ཁ་ཐུག་སླེབས་ཡོང་དུས་ཨ་ནི་དངོས་གཞི་ཁ་ཐུག་གི་སྡོམ་པ་དེ་ཚོ་ད་སོ་སོ་ལུང་ཐོབ་ཚར་ཡོད་རེད་བ། བྱས་ཙང་དེ་ཡིན་དུས་ད་ཀུན་སློང་བཅོས་དུས་ཙམ་པ། སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པ་ལབ་ཡ་དེ་སྤྱིར་བཏང་རེད། གང་ཞབས་བརྟན་བྱེད་ཡ་དེ་ཆོས་ལ་འགྲོ་བའི་ཆེད་དུ་སྐྱབས་འགྲོའི་ཀུན་སློང་། གང་ཞབས་བརྟན་བྱེད་ཡ་དེ་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཡོང་དུས་སེམས་བསྐྱེད་ཀུན་སློང་འདི་རེད། དེའི་སྒང་ལ། རྒྱལ་བ་རིན་པོ་ཆེ་གི་ཞབས་བརྟན་ཆེད་དུ་ཡིན་ཙང་ཀུན་སློང་ཁྱད་པར་ཅན་ཅིག་དགོས་རེད་ད། ད་ཀུན་སློང་ཁྱད་པར་ཅན་དེ་ག་རེ་རེད། ཨ་ནི་བས་སངས་རྒྱས་ཐམས་ཅད་འདུས་པའི་བདག་ཉིད། བོད་ཁ་བ་གངས་ཅན་པའི་ཨ་ནི་ཅིག་གི་བླ་ན་མེད་པའི་དབུ་ཁྲིད་ཆེན་པོ། ཨ་ནི་བདག་ཅག་གི་རྩ་བའི་བླ་མ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས། སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་མངོན་པར་རྫོགས་པར་སངས་རྒྱས་ཟིན་པ་རེད། ཡིན་ན་ཡང་བདག་ཅག་བྱིས་པ་སོ་སོ་སྐྱེ་བོ་སེམས་ཅན་རྣམས་ཀྱི་བསོད་ནམས་དང་ཨ་ནི་ཅིག་གི་ལས་མ་དག་པའི་དབང་གིས་ཨ་ནི་སྐུ་ཡི་སྙུང་གཞི་བཞེས་ཡ་ལ་སོགས་པ་དེ་འདྲའི་གི་ཚུལ་མཛད་ཀྱི་ཡོད་རེད། དེ་ལྟ་བུའི་སྐུ་ཡི་སྙུང་གཞི་བཞེས་ཡ་དེ་ང་རང་ཚོ་ད་བསོད་ནམས་མ་དག་པའི་དབང་གིས་རེད། དེ་འདྲ་བའི་སྐུ་ཡི་སྙུང་གཞི་མཛད་ཡ་དེ་གས་དེ་ཚང་མ། སྙུང་གཞི་ཨ་ནི་བས་ད་ཅིག་གི་ཆེ་ཕྲ་ཆུང་ག་འདྲ་ཡོད་ན་ཡང་ད་དེ་གས་དེ་ཐམས་ཅད་ཨ་ནི་བས་སྙུང་གཞི་དྭངས་པ་དང་། གེགས་བར་ཆད་ལ་སོགས་པ་ག་འདྲ་ཡོད་པ་ཐམས་ཅད་བས་ཞི་བ་དང་། འོ་དེ་ནས་བས་སྐུ་ཚེ་ཞབས་པད་ཡུན་ནས་ཡུན་དུ་བརྟན་པ་དང་། ཐུགས་ཀྱི་བས་རླབས་ཆེན་གྱི་དགོངས་པ་ཐམས་ཅད་ཇི་ལྟ་བ་བཞིན་དུ་འགྲུབ་པ། དེ་ཡི་ཆེད་དུ་ད་རིང་ཞབས་བརྟན་བྱེད་ཀྱི་ཡིན་ད་བསམ་པ་ཅིག་བྱེད་ཀྱི་ཡོད་ད་བསམ། འོ་འདུག་སེ་ད་ཀུན་སློང་གསུམ་ཧ་གོ་སོང་ཨ། སྐྱབས་འགྲོའི་ཀུན་སློང་། དེ་ནས་གཉིས་པ་དེ་སེམས་བསྐྱེད་ཀུན་སློང་། དེའི་སྒང་ལ་ཀུན་སློང་ཁྱད་པར་ཅན་ཟེར་ནས་དེ་གསུམ་དེ་ཚང་མས་ཞབས་བརྟན་བྱེད་མཁན་ཚང་མས་གནང་དགོས་རེད། འགྲིག་སོང་ཨ། ཨ་ནི་དེའི་གཞུག་གུ་དེ་ལ་ཞབས་བརྟན་དེ་གང་བྱས་པ་དེ་ཆུ་ཚོད་1་ཡིན་ནའི་འདྲ་གཅིག་དང་ཕྱེད་ཀ་གཉིས། ཨ་ཕའི་སྡོམ་པ་དེ་ཚོ་བྲིས་ཏེ་པའི་ཚིག་དག་པོ། དེ་ནས་སྡོམ་པ་ཚིག་བཟང་པོ་ངག་ཏུ་འདོན། དོན་བཟང་པོ་ཡིད་ལ་ཨ་ནི་འཁོར་གསུངས་པ་ནང་བཞིན། ཚིག་བཟང་པོ་ངག་ནས་འདོན་གྱིན་འདོན་གྱིན་དོན་བཟང་པོ་བསམ་བློ་བཏང་གིན་བཏང་གིན་བྱས་ནས་ལུས་ངག་ཡིད་གསུམ་པའི་གཅིག་ལ་ཕར་བསྒྲིལ་ནས་ཞབས་བརྟན་སྡོམ་པ་དེ་ཚོ་བྲིས་ཏེ་དཔེ་མ་སྲིད་པའི་རྣམ་པར་དག་པ་ཅིག་འདོན། སྔགས་འདྲ་པོ་ཅིག་བསགས་ཀྱི་ཡོད་ན་ཡང་དག་པོ་འདྲ་པོ་ཅིག་ཡོང་ཡག་གི་འབད་བརྩོན་བྱེད། དེ་ནས་དེ་མ་བརྗེད་པ་བྱེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ་འདྲ་པོ་ཅིག་བསགས་ཀྱི་ཡོད་པ་ཡིན་ན། ཨོཾ་མ་ཎི་པདྨེ་ཧཱུྃ་དཔེར་ན་ཆུ་ཚོད་1་གི་རིང་ལ་ཨོཾ་མ་ཎི་པདྨེ་ཧཱུྃ་བསགས་པའི་རིང་ག་དེ་ལ། ཨ་ནི་སྐྱོན་དྲུག་དང་བྲལ་བའི་ཐོག་ནས་མ་ཎི་བསགས་དགོས་རེད། ཧ་གོ་སོང་ཨ། ད་སྐྱོན་དྲུག་དེ་ལབ་ཀྱི་ཡོད་ད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྔགས་དེ་བགྲང་གིན་བགྲང་གིན་ལ། སྔགས་དེ་ཕྱོགས་གཅིག་ནས་ཧ་ཅང་གི་པས་ད་ད་ལྟ་འདི་ལྟ་འགྲིག་གི་རེད། པས་ཕྱི་ལོགས་སྡེ་བ་ག་བ་ག་ས་གོ་བསྡད་ཡ་དེ་འདྲའི་སྐད་བརྒྱབ་ནས་འདོན་གྱི་ཡོད་མ་རེད། གསང་སྔགས་ཡིན་ཙང་སྐད་ཤུགས་ཆེན་པོ་མ་ཡིན་པ། ཡང་སྐད་པས་ཆུང་ཆུང་སོ་སོའི་ཨམ་ཅོག་ལ་ཡང་མ་གོ་ཡ་བཟོ་འདྲ་བོ་དེ་འདྲ་ཡང་མ་ཡིན་པ། ཨམ་ཅོག་གིས་གོ་ཙམ་ཞིག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཞིག་འདུག་བ། འོ་དེ་འདྲ་བཟོ་རེད། ད་ ནང་ལོགས་ང་རང་ཚོ་ནང་ཚགས་ཡིན་ན་དབང་ཐོབ་པ་ཚང་མ་སྤྱན་རས་གཟིགས་དབང་ཐོབ་ཡོད་ན། ཨོཾ་མ་ཎི་པདྨེ་ཧཱུྃ་དེ་ག་ཙམ་འགྲིག་གི་རེད། ཨོ་འདུག་སེ་བྱས་ནས་སྐད་ཧ་ཅང་གི་ཆུང་བ་མ་ཡིན་པ། ད་གཉིས་འགྲིག་སོང་ང་། སྐད་ཧ་ཅང་ཆེན་པོ་མ་ཡིན་པ། སྐད་ཧ་ཅང་ཆུང་ཆུང་མ་ཡིན་པ་གཉིས་བྱས། ད་དེ་གཞུག་གུ་དེ་ལ་སྒྲ་མ་དག་པ་མ་ཡིན་པ། དཔེར་ཨོཾ་ལ་ཨེམ་ཟེར་ལབ། མ་ཎི་ཁ་སང་ཕ་གི་འདི་འདྲས་ཟེར་འདུག་མ་ཎི་པདྨེ་ཧཱུྃ་མ་ལབ་པ་བྱས་པདྨ་ཧཱུྃ་ཟེར་གི་འདུག་བ། དེ་འདྲས་ཟེར་ཡོད། ཨོཾ་མ་ཎི་པདྨེ་ཧཱུྃ་བྱས་ནས། ཁོ་རང་མ་འདི་ལ་འགྲེང་བུ་རྒྱག་དགོས་ཡ་གི་གནད་འགག་ཡོད་རེད། རེད་བ། དེ་ཡིན་པ་ཡིན་དུས། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་སྒྲ་དག་པ། སྒྲ་མ་དག་པ་མ་ཡིན་པ། ད་ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་སྔགས་དེ་བགྲང་གི་ཡོད་པ་གང་ཞིག་ལ་ཨོཾ་ཟེར་ལབ། ཨ་ནི་ཡང་དེ་བས་སྐད་ཆ་བཤད་ཀྱི་ཡོད་པའི་བཟོ་འདྲ་ཨོཾ་ལབ། ཝེ་ཝེ་ཝེ་ག་པར་འགྲོ་གི་ཡིན་པ་དེ་ཨ་ཇ་བླུགས་ཟེར་དེ་འདྲའི་སྐད་ཆ་བཤད་ནས་ཨ་དེ་གཞུག་གུ་མ་ཎི་ལབ་འགྲིག་གི་ཡོད་མ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཆ་ཚང་ཅིག་ཚར་བ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཚར་བ་དགོས་རེད། དེ་བར་དུ་དེ་ལ་ཕར་ཚུར་སྐད་ཆ་བཤད་བྱས་རྩ་བ་ཉིད་བྱུང་ན་དཔེ་ཞབས་བརྟན་བྱེད་པའི་རིང་ག་དེ། ཁོ་ཕྱི་ལོགས་བྲོས་ནས་གསོལ་ཇ་མཆོད་ཞལ་ལག་མཆོད་དུས་དེ་ཕྱི་སྐད་ཆ་བཤད། ད་ཕར་ཆུ་ཚོད་1-2་ཅིག་ཞབས་བརྟན་རང་བྱེད་དུས་སྐད་ཆ་ཁྱོན་ནས་མ་བཤད་པ་བྱས། ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་བྱས་ནས་ཡག་པོ་བྱས་ནས་བསགས། འགྲིག་སོང་ཨ། དེ་བྱས། ད་ག་རེ་རེད་སོང་། ད་འདི་སྒང་ལ། ཨོཾ་མ་ཎི་པདྨེ་ཧཱུྃ་སྔགས་བསགས་ཀྱི་བསགས་ཀྱི་ཨོཾ་མ་ཎི་ཟེར་གྱི་ཡོད་རེད་བ། དེ་འདྲ་བྱས་ཆོག་མ་རེད། རེད་སོང་ཨ། གལ་ཏེ་འདི་བྱས་ཡོད་ན་ཡང་མ་ཎི་གི་གྲངས་ཀ་ནང་ལ་བཏང་གི་ཡོད་མ་རེད། རེད་སོང་ཨ། འོ་འདུག་སེ་བྱས་ནས་དེ་འདྲ་བྱས་ཡོད་མ་རེད། ད་ཡང་ཨོཾ་མ་ཎི་པདྨེ་ཧཱུྃ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་ཨོཾ་ལབ་མ་ཎི་མ་ལབ་པའི་སྒོ་ནས་སྣབས་ཚ་ཚེ་རིང་ཨ་ཆུང་ཟེར་ཐོ་ཡོད་ཟེར་དེ་འདྲ་ཡོད་རེད་བ། འོ་དེ་ཚོ་བྲིས་ཏེ་སྔགས་ནང་ལ་གྲངས་ཀ་ནང་བཏང་གི་ཡོད་མ་རེད། རེད་སོང་ཨ། འདུག་སེ་བྱེད་ཀྱི་ཡོད་མ་རེད་ཟེར། ད་དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་ཙམ་པ་ད་བྱུང་ན་སེམས་མ་ཡེངས་པ་བྱས་ནས་བགྲང་དགོས་རེད། སེམས་མ་ཡེངས་པ་བྱས་ནས་བགྲང་ཟེར་དེ་ག་འདྲས་བྱེད་དགོས་རེད་ཟེར་ན། མ་ཎི་དེ་མ་སྐྱོར་གོང་ལ་ཡང་སྤྱན་རས་གཟིགས་ཀྱི་བསྟོད་པ་འདོན་ཡོང་དུས་ཁོ་རང་ནས་བྱུང་ན་རང་གི་སྤྱི་གཙུག་སྒང་ལ་བླ་མ་སྤྱན་རས་གཟིགས་བསྒོམ། ཡང་ན་རང་གི་མདུན་ལ་བླ་མ་སྤྱན་རས་གཟིགས་བསྒོམ། བླ་མ་སྤྱན་རས་གཟིགས་ཀྱི་ཐུགས་ལ་ཡང་ཐུགས་ཀ་ལ་ཡང་མེ་ཏོག་པདྨ་ཅིག་བྱས། མེ་ཏོག་པདྨའི་སྒང་ལ་ཟླ་བ་ཅིག་བྱས། ཟླ་བའི་གི་སྒང་ལ་ཡང་དཀྱིལ་དཀྱིལ་དེ་ལ་ཧྲཱིཿ་ཟེར་ཏེ་སྤྱན་རས་གཟིགས་ཀྱི་ས་བོན་ཧྲཱིཿ་ཟེར་ཏེ་བྱས། ཧྲཱིཿ་དཀར་པོ། ཧྲཱིཿ་མདུན་དེ་ལ་ཨོཾ་བྱས། དེ་ནས་འདུག་སྐོར་ར་བརྒྱབ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། དཔེར་ན་ང་ཚོ་མཆོད་རྟེན་བྱ་རུང་ཁ་ཤོར་བྱས་ན་དཀྱིལ་དེ་མཆོད་རྟེན་རེད་བ། མཐའ་ལ་མ་ཎི་འདུག་སེ་འདུག་བ། འོ་དེ་ནང་བཞིན་དཀྱིལ་དེ་ཧྲཱིཿ་ཨ་ནི་མདུན་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཡི་གེ་དཀར་པོ་བྱས་ནས་བསྒོམ། སྐབས་རེ་སྤྱན་རས་གཟིགས་ཀྱི་སྐུ་ལ་ཡང་བསམ་བློ་བཏང་། སྐབས་རེ་སྤྱན་རས་གཟིགས་ཀྱི་ཐུགས་ལ་ཡང་སྔགས་དེ་ལ་བསམ་བློ་བཏང་ནས་ཨ་ནི་མ་ཎི་བགྲང་ཡོང་དུས་ལག་པ་དེ་བལྟས་ད་དེ་ཕྲེང་བ་ཅིག་འདུག་བ། ད་ད་ལྟ་དེ་ཕྲེང་བ་དེ་ལག་པ་གཡས་ལ་འཁྱེར་ན་འགྲིག་ལག་པ་གཡས་པ་བྱས། ད་ལག་པ་ནད་པ་ཡིན་ན་གཡོན་ལ་འཁྱེར་ན་འགྲིག་གི་རེད་བ། ལག་པ་གཡས་པ་བྱས་སྙིང་ག་ཁ་ཐུག་ལ་བྱས། ཨ་ནི་དེ་ནས་སྤྱན་རས་གཟིགས་སྒོམ་དགོས་ཡ་དེ་སྒོམ། སྔགས་དེ་བསམ་བློ་བཏང་དགོས་ཡ་བཏང་སྒོམ་དགོས་ཡ་དེ་སྒོམ། དེ་སྒོམ་ཚར་བའི་གཞུག་གུ་དེ་ལ་ཨ་ནི་གཞི་ནས། སེམས་དེ་ཕ་གིའི་སྤྱན་རས་གཟིགས་ཀྱི་ཞལ་ཡང་ན་ཧྲཱིཿ་སྔགས་དང་བཅས་པ་ལ་སེམས་དེ་ཕར་བཞག་ནས། ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ཨ་གཅིག་འཐེན། ཨོཾ་མ་ཎི་པདྨེ་ཧཱུྃ་འདུག་སེ་བྱས། ཨེ་འདྲའི་སྐོར་ར་རྒྱག་རྒྱུ་ཡོད་མ་རེད། ཨེ་འདྲའི་སྐོར་ར་རྒྱག་ཡོད་མ་རེད། ཁ་ཐུག་མ། ལྕགས་ཀྱུ་བཞིན་དུ་བགྲང་བར་བྱ་ལབ་འདུག་འདུག་འདུག་བྱས་ནས་མ། འདུག་ཨ་ནི། ཕྲེང་བ་འཁྱེར་ཡོང་དུས་ཨེ་འདྲའི་ཡང་བྱེད་ཀྱི་ཡོད་མ་རེད། ངེས་པར་དུ་འདི་གཞི་འདི་སྒང་ལ་འདུག་བཞག་ཨ་ནི་འདུག་ཟེར། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨ་ནི་འདུག་ཟེར་ནས། ཨ་ནི་གང་འཚམ་བཞུགས་ཏེ་ཡང་སེམས་འདི་ཕ་གི་སྒང་ལ་མ་བསྡད་པ་བྱས། བསྡད་པ་ཡིན་ན་ཡང་དཀའ་ལས་འདྲ་ཅིག་ཁག་སོང་ན་ཡང་ཏོག་ཙམ་སེམས་ཏོག་ཙམ་ཡེངས་བྱས། ཡིན་ན་མ་ཎི་མུ་མཐུད་བགྲང་། ཨོཾ་མ་ཎི་པདྨེ་ཧཱུྃ། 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 འདུག་སེ་བྱས། ཡང་འདི་ནས་ཡང་རིག་པ་དྭངས་སོང་བསམ་པ་འདྲ་ཅིག་ཨོ་སོ་བྱུང་སོང་ན་ཡང་སྒོམ་རྒྱབ། ཕ་གི་བླ་མ་སྤྱན་རས་གཟིགས་སྒོམ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཡང་སྐར་མ་10་ནས་ཐང་ཆད་ན་ཡང་ཏོག་ཙམ་དེ་འདྲ་བྱས་ནས་བྱས་ན་དཔེ་སྤུས་དག་པོ་ཡོང་གི་རེད། རེད་སོང་ཨ། ཨོ་མ་ཎི་བགྲང་དུས་ཙམ་པ་འདུག་སེ་བྱས། འདུག་སེ་ད་ག་ན་མ་ཎི་བགྲང་ན་ཞབས་བརྟན་ག་རེ་བྱེད་ཀྱི་ཡོད་ནས་དེར་དཔེར་ན་ད་ཐུབ་པའི་མཚན་སྔགས་བསགས་དུས་མདུན་ལ་ཡང་སྟོན་པ་ཐུབ་པའི་དབང་པོ་བསྒོམ། དེ་ནས་ག་རེ་ཡིན་གོ། དམ་ཚིག་རྡོ་རྗེ་བཟླས་པ་བསགས་ཡོང་དུས་དམ་ཚིག་རྡོ་རྗེ་ལྷ་དེ་བསྒོམ། དེ་ནང་བཞིན་གྱི་སྨན་བླའི་སྐྱོར་ཡོང་དུས་སྨན་བླ་བསྒོམ། གུ་རུ་རིན་པོ་ཆེ་སྔགས་བསགས་ཡོང་དུས་གསོལ་འདེབས་བསགས་ཡོང་དུས་ཙམ་པ་གུ་རུ་བསྒོམ། འདུག་སེ་བྱས་ནས་སྔགས་ག་རེ་ག་རེ་སོ་སོས་སྐྱོར་གྱི་འདུག་དེའི་བླ་མ་ཡི་དམ་དེ། ངོ་བོ་བླ་མ་སྐྱབས་མགོན་ཡིད་བཞིན་ནོར་བུ་ཡིན་པ་ལ་རྣམ་པ་ཡི་དམ་དེ་དང་དེ་བསྒོམ། འདུག་བྱས་ནས་ཨ་ནི་ཞབས་བརྟན་ཆུ་ཚོད་1་དེ་སྤུས་དག་པོ་བྱའོ། སྤུས་མ་དག་པ། སྤུས་དག་པོ་མེད་བསྡད་མཁན་སྟོང་ཕྲག་ཁྲི་ཕྲག་མང་པོ་བྱས་པ་ལས་ སྤུས་དག་པོ་100་200་ཅིག་བྱས་ན་དེ་ཡག་ག་ཡོད་རེད། རེད་སོང་བ། དེ་ཡིན་ཙང་སྤུས་དག་པོ་བྱས། ཨ་ནི་དེ་གཞུག་གུ་མཐའ་མ་དེ་ལ་ཨ་ནི་ཡིན་གཅིག་མིན་གཅིག་བསྔོ་བ་སྨོན་ལམ་ཡག་པོ་བྱས། ཞོགས་ཀས་དང་དེ་ཚོ་ཡིན་ན་བསྔོ་བ་སྨོན་ལམ་མདོར་བསྡུས་བྱས། དགོང་དག་ཚང་མ་གྲོལ་འགྲོ་བའི་ཁ་ཐུག་དེ་ལ་ཨ་ནི་བསྔོ་བ་སྨོན་ལམ་རྒྱས་པ་བྱས། བཟང་སྤྱོད་སྨོན་ལམ་ཟེར་ཞིག་འདུག་བ། ཨོ་དེ་འདྲས་མར་འདོན། བསྔོ་བ་སྨོན་ལམ་འདོན་ན་ཡག་རིས་མེད་བསྟན་རྒྱས་སྨོན་ལམ། དངོས་གནས་བྱས་ན་ཡར་འཛོམས་ཡོང་དུས་རྒྱལ་བ་རིན་པོ་ཆེ་གིས་བརྩམས་བཞག་པའི་ནཱ་ལེནྡྲ་པཎ་ཆེན་17གྱི་བསྟོད་པ་འདི་འདོན་ན་ཡག་པོ། མཐའ་མ་གྲོལ་ཁ་ལ་མོ་ལ་བསྔོ་བ་སྨོན་ལམ་ལ་རིས་མེད་བསྟན་རྒྱས་སྨོན་ལམ་འདོན་ན་དཔེ་ཡག་པོ་རེད། དེ་སྐུ་མདུན་རང་གིས་བརྩམས་པ་རེད་བ། ད་མ་གཞི་དེ་ཚོ་ལུང་ཞུ་ཕུལ་དགོས་རེད་བ། ཨོ་འདུག་སེ་བྱས་ནས་ཨ་ནི་གནང་ཐུབ་པ་ཡིན་ན་ཡག་པོ། ཨོ་འདུག་སེ་བྱས་ནས་ཨ་ནི་ཞབས་བརྟན་ཉི་མ་གཅིག་ད་རིང་བྱས་སང་ཉིན་བྱས། ཨོ་གནངས་ཉིན་བྱས་ནས་འདུག་སེ་མར་འགྲོ་ན་ཨ་ནི་དཔེ་མ་སྲིད་ཡག་པོ་ཡོད་རེད། གཅིག་བྱེད་སྟངས་གཅིག་མཁྱེན་སོང་ཨ། ཨོ་འདུག་སེ་གནང་རྒྱུ་ཡིན་ད། ད་ངས་མཐའ་མ་སྡོམ་གཅིག་བརྒྱབ་ནས་ཞུས་ན། ད་ད་རིང་ངས་བཤད་ཡ་དེ་གཙོ་བོ་བཞི་རེད་ད། ཡ་རབས་སྤྱོད་བཟང་སྐོར་བྱམས་སྙིང་རྗེ་དང་འབྲེལ་ནས་གཅིག་བཤད་ཡ་གི་གཉིས་པ་དེ་ནང་ཆོས་ངོ་སྤྲོད་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་སྐོར་གཉིས། གསུམ་པ་དེ་ལུང་ཨ་ནི་ཕུལ་ཡ་དང་གསུམ། བཞི་པ་དེ་ཞབས་བརྟན་བྱེད་པའི་ཁ་ཐུག་དེ་ལ་ཨ་ནི་ག་འདྲ་བྱས་ནས་བསམ་བློ་བཏང་དགོས་རེད། ག་འདྲ་བྱས་ནས་བྱེད་དགོས་རེད། སྦྱོར་དངོས་མཇུག་གསུམ་ཚང་བ་བྱེད། འོ་ད་འདི་ད་རིང་ངས་ཁྱེད་རང་ཚོ་ལ་ཆོས་བཤད་བྱེད་ཡ་འདྲ་པོ་དེ་ད་གཙོ་བོ་དེ་དེ་རེད་ཤག་ད་ཐུགས་རྗེ་ཆེ། དེ་ནས་བསྔོ་བ་སྨོན་ལམ་རྒྱག་རྒྱུ་བྱས། ཨ་ནི་ང་རང་ཚོ་ལོ་མཇུག་མ། ལོ་མཇུག་མ་མ་རེད། 2018་ད་ལོ་ལོ་རེད། བོད་ལོ་བྱས་ན་ལོ་མཇུག་མ་ལབ་དགོས་རེད་བ། ཕྱི་ལོ་བྱས་ན་ད་ལོ་རེད་བ། བོད་ལོ་བྱས་ན་ལོ་མཇུག་མ་ལབ་དགོས་རེད་བ། གང་ལྟར་སྤྱི་ཟླ་བདུན་པ་བརྒྱད་པ། སྤྱི་ཟླ་བདུན་པ་བརྒྱད་པ་ལ་ང་རང་ཚོ་ཡང་བསྐྱར་མཇལ་བའི་རེ་བ་ཞུ་གི། ཨ་ནི་ངེད་ལ་ཁྱེད་ཚོ་ཚོགས་འདུ་ཚོགས་དགོས་རེད་བ། ཨ་ནི་གཏན་འཁེལ་སོང་ན་སྤྱི་ཟླ་བདུན་པ་བརྒྱད་པ་ལ་ཉི་མ་བཞི་ནང་ཆོས་ངོ་སྤྲོད་སྤུས་དག་པོ་བྱས་རེད། ཨ་ནི་མི་མང་ཕེབས་ཡ་གི་གཏན་འཁེལ་སོང་ན་ཕར་ཚུར་ལན་སྤྲད་ཨ། རེད་བ། སོ་སོའི་གི་ངོ་ཤེས་པ་དང་ཨ་ནི་བུ་ཕྲུག་ཚུན་ཆད། ནང་ཆོས་ངོ་སྤྲོད་དང་སློབ་སྦྱོང་བྱེད་པ་ལ་བླ་མ་བསྟེན་དགོས་མ་རེད། བླ་མ་མ་བསྟེན་ན་ཡང་ནང་ཆོས་སློབ་སྦྱོང་བྱེད་ཆོག་རེད། ད་ལུང་དང་ཁྲིད་དེ་ཞུ་མ་ཞུ་བསྡད་པ་རེད། ལུང་དང་ཁྲིད་དབང་ལ་བྱས་ན་ནི་བླ་མ་བསྟེན་དགོས་རེད་བ། བྱས་ཙང་ནང་ཆོས་ངོ་སྤྲོད་ལ་དགོས་མ་རེད།